དཀའ་ངལ་ག་རེ་མོ་ག་རེ་ཡིན་པ་ར་ཅིག་ཡིན་ན་མི་ཚེ་སྐྱེལ་དགོས་རེད་བ། འདི་ཡིན་དུས་མི་ཚེ་འདི་འགྲོ་དགོས་ཡོད་དུས་ཙམ་པ་ལ་ཨ་ནི་ཡང་ཅིག་འདི་དགོས་འདུག་ད། འགྲོ་བསྡད་ཡོད། འདི་བྱས་ནས་བདུན་ཕྲག་གཉིས་གསུམ། བདུན་ཕྲག་གཉིས་དང་ཕྱེད་ཀ་འགྲོ་སོང་། ཇིམ་ཆུ་ནས་གཟུགས་པོ་འཁྲུག་ཐེབས་ཀྱི་རེད་བསམ་ནས་མི་འདོད། ཇིམ་ལ་མ་འགྲོ་བསྡད་ག་བྱས་ཡིན་པ། སྣ་སྒོ་ཚང་མ་འགག་འགྲོ་འདུག་ཧ་ཡོ་ཤ། འོ་འདི་འདྲ་རེད་ཤག་ཨ་ནི་གྲོགས་པོ་གྲོགས་མོ་ཚོ་གང་གནང་གི་ཡོད། ཀོ་ཧྥི། ཨ་ཡ་ཤི་ཡ། ཀོ་ཧྥི། ཚིག་ཇ་ནག་པོ་དེ་གཅིག་གཏོང་རོགས། དཀོན་མཆོག་གསུམ། ཚིག་ཇ་དེ་གཅིག་གཏོང་དུས་ཙམ་པ་ལ། འདི་མེད་པ་ར་བྱས་ན་ཚིག་ཇ་དེ་མ་གཏོང་བ་ར་བྱས་ན་ག་རེ་ཆགས་ཀྱི་འདུག་ལབ་ད་རོགས། དཀའ་ངལ་ག་རེ་འདུག་ཉི་མ་ཉིན་གང་ཞོགས་ཀས་ད་ཀོ་ཧྥི་ལབ་ཡ་དེ་དཔེ་སྡུག་ཅག་རེད་ཤག་ཕྱོགས་གཅིག་ལྟ་ན། འདི་མ་བཏུང་བ་ར་བྱས་ན་ཞོགས་ཀས་ནི་དགོང་དག་ཆགས་ནས་ཀོ་ཧྥི་དེ་མ་རག་ན་ཅིག་ཉི་མ་ཅིག་ད་རིང་། ད་ལྟ་ཡི་ཞོགས་ཀས་དགོང་དག་མཚན་ཆུ་ཚོད་6་པ་ཆགས་6་པ་7་པ་ཆགས་ནས་ད་ལྟ་ཡི་ཞོགས་ཀས་ཡིན་པ་སྣང་བ་འདྲ་བོ་ཅིག་མི་འདུག་སེམས་པ་ནང་ལོགས་ལ། འདི་མ་རག་བར་དུ་ཅིག་ཉི་མ་འདྲ་བོ་ཅིག་མ་ཐང་ངེ་འདྲ་བོ་ཅིག་དེ་འདྲས་ཀྱི་ཚོར་བ་སླེབས་ཀྱི་འདུག་ཨ་ནི། གནམ་གཤིས་གྲང་མོ་ཡིན་ཚོད་འདུག་ཟེར། གནམ་གཤིས་གྲང་མོ་ལབ་ན་ད་རིང་ད་གྲང་མོ་ད་རེད། 6་ནས་12་བར་རེད་ཤག་ད་རོ། ཚ་གྲང་འདྲ་བོ། དེ་ཡིན་དུས་ཙམ་པ་ལ་6་ཌིག་རི་ལབ་ཀྱི་རོ། ཞོགས་ཀས་6་ཌིག་རི་ཏོག་ཙམ་གྲང་མོ་འདྲ་བོ་ཅིག་འདུག་ད་རིང་། ཞོགས་ཀས་སྤུ་གུ་སྐྱེལ་ག་འགྲོ་དུས་ཙམ་པ་ལ་གྲང་སི་སི་འདྲ་བོ་ཅིག་འདི་གཅིག་གིས་མ་འགྲིག་རྒྱུ་འདྲ་བོ་ཅིག་འདི་སྒང་ལ་ཡང་སྤུ་ཡོད་རྒྱུ་འདྲ་བོ་ཅིག་གྱོན་དགོས་ན་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་འདུག་ཨོ། ད་དེ་ནས་བྱས་ནས་རོ། ད་རིང་གཟའ་པ་སངས་རོ། ད་གཟའ་པ་སངས་ཡིན་དུས་པ་སངས་བྱ་བ་ཀུན་ལ་བཟང་ཟེར། ད་ལྷོད་ལྷོད་འདྲ་བོ་བྱས་ནས། ཉིན་གུང་རྒྱབ་ནས་ལས་ཀ་ཏོག་ཙམ་མང་པོ་འདྲ་བོ་ཅིག་ཡོད་དེ། དེ་བྱས། ཊོ་རོན་ཊོ་གི་མི་ཞེད་སྣང་ཚ་ཤོས་དེ་དེ་དེ་ཤི། བཀྲ་ཤིས་བདེ་ལེགས། བསོད་ནམས་ཆོས་འཕེལ་ལགས། མཁས་གྲུབ་དཔལ་ལྡན། མི་དེ་ཚོ་མོ་ཊ་ཨེ་འདྲ་བཀག་གི་འདུག་མ་རབས་ཞུ། བཀག་མ་ཆོག་ས་ལ་བཀག་བཀག་ནས་ཁྱེར་འགྲོ་ཤག་བ་ཡི་དེ་འདྲ་རེད་ཤག་ཡང་བྱས་ནས་མི་དེ་མ་རབས་ཞུ་དེ་མོ་ཊ་དོན་དག་བཅད་མེད་ཡ་བཀག་སོང་ལབ་ཡིན་རོ། མངར་མོ་ཟ་ཡ། མང་རྒྱུ་མེད་ས། ཨ་ལས། ཅི་ནི་གི་རིགས་ད་ངས་ཟ་གི་འོ། ཅི་ནི་ད་ངས་ད་ཅི་ནི་ད་འདི་འདྲའི་འདི་སྐོར་མེད། ད་ལོ་གཅིག་མ་ཟིན་འགྲོ་གི་འདུག་ཅི་ནི་ད་ནམ་རྒྱུན་ང་ཚོ་གི་ད་ག་ལབ་དགོས་རེད། Concentrated sugar ལབ་ཀྱི་རེད་བ། ཅི་ནི་ང་ཚོ་བྱེ་མ་ཀ་ར་བཟོས་བཞག་རྒྱུ་ཅིག་ཡོད་རེད་བ། དཀར་པོ་ཅིག་དང་ནག་པོ་དང་ག་རེ་ཡིན་ན་ད། ཆུ་ནི་རང་། ཅི་ནི་གི་རིགས་ད་ངས་ཆུ་ནི་ཟ་གི་མེད། ད་མཚམས་མཚམས་དེ་བ་ལ་ད་ཅིག་འབྲས་དང་ད་ཁ་ལག་གི་ནང་ལོགས་ནས་ཟས་བཅུད་ཀྱི་ནང་ལོགས་ནས་ཅི་ནི་སླེབས་པ་ར་ཅིག་ཡིན་ན་ནི་སྐད་ཆ་ཁ་ཁ་རེད་མ་གཏོགས་ར་གཞན་པ་ཆུ་ནི་རང་ཟ་གི་མེད། ད་ཨ་ར་ཚང་མ་དཀར་པོ་ཆགས་ནས་རྒས་ཡོང་གི་འདུག་ས། ཨ་ར་ཡི་དཀར་པོ་ཆགས་ཀྱི་འདུག་ད་ཡིན་གྱི་རེད། དེ་འདྲའི་རེད། ད་ལོ་40་44་སླེབས་དུས་ཙམ་པ་ལ། ད་ལོ་སྡུག་ཤོས་དེ་རེད་ཤག་ལོ་40་ལབ་ཡ་དེ། མི་ཚེ་ནང་ལོགས་ལ་ལོ་40་ལབ་ཡ་དེ་ལ། འདི་འདུག་ག་ལབ་དགོས་རེད། ཡིན་ནའི་བསམ་བློ་བཏང་ཆོག་རེད་བ། སོ་སོ་སྡུག་ག་རེད་ཤག་བསམ་ན་ནི་སྡུག་ཅག་དཔེ་རེད་ཤག་ད་ལོ་40་དེ། ཨ་ནི། ཡག་པོ་རེད་ཤག་བསམ་ན་ནི་མི་ཚེ་སྐྱིད་པོ་ཅིག་འགྲོ་རེད། ད་ད་ལྟ་བར་དུ་ཚེ་འདི་ག་ཞིག་བརྟན་པ་ཙམ་གྱིས་ཡག་པོ་རེད་བ། ལོ་40་ལབ་དུས། དེ་ཡིན་དུས་ཙམ་པ་ལ་ངས་ལོ་40་དེ་སྡུག་ཅག་རེད་ཤག་ལབ་ཡ་དེ་རྒྱུ་མཚན་ག་རེ་ག་ལབ་ཀྱི་ཡོད་ལབ་ན་རེད་བ། སྡུག་ཅག་རེད་ཤག་ད་རིང་ཁྱོད་རང་ཚོ་གི་དྲི་བ་ག་རེ་ཡོད་ན་འདི་ལ་དཔག་པའི་ལན་རྒྱག་ནས་འགྲོ་གི་ཡིན། ད་སྐད་ཆ་ག་རེ་བཤད་དགོས་ཡིན་ན་རེད་བ། ལོ་40་དེ་ངེད་ཀྱི་སྡུག་ཅག་རེད་ཤག་ལབ་ཡ་ཅིག་ཡོད་རེད་བ། འདི་ག་རེ་རེད་ཤག་ལབ་ན་རེད་བ། དཔེར་ན་ལོ་20་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ད་ལྟ་མི་ཚེ་གཞི་ནས་འགོ་བཙུགས་ཡིན། ད་ལྟ་མི་ཚེ་རིང་པོ་ཡོད་རེད། ད་བྱེད་ཡ་མང་པོ་བྱེད་འོ་ཡིན་ན་རྗེས་མ་བྱེད་ཆོག་རེད་ལབ་ཡ་ཅིག་རྗེས་མ་བྱེད་ཆོག་རེད་ལབ་ཡ་ཅིག་ཡོད་རེད་བ། འདི་གཅིག་རེད་དོ། ད་ལོ་30་སྐབས་ལ་སླེབས་པ་ར་ཅིག་ཡིན་ན། ཨོ། ལོ་30་ལ་སླེབས་པ་ར་ཅིག་ཡིན་ན་ད་ལྟའི་མི་ཚེ་ལ་བྱེད་ཡ་ཡོད་རེད། ཡ་བྱེད་ཡ་ཡོད་རེད། མ་བྱེད་ཡ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ད་ལོ་40་སླེབས་ཡོང་དུས་ཙམ་པ་ལ་ད་འདི་མི་འདུག་ཨ། ད་མགྱོགས་པོ་བྱེད་དགོས་རེད་མ་གཏོགས་དུས་ཚོད་རྫོགས་ཚར་རེད་ལབ་ཡ་ཅིག་ཡོད། འོ་འདི་གི་དུས་ཚོད་འདི་སླེབས་འདུག་ལོ་40་ལབ་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་ད་འདི་ལ་དཀའ་ངལ་ཆེན་པོ་ཅིག་ག་རེ་འདུག་ལབ་ན། དཀའ་ངལ་ཆེན་པོ་ཅིག་སོ་སོ་གཅིག་པོ་ལོ་40་ནང་ལ་སླེབས་དུས་ཙམ་པ་ལ་སོ་སོ་གཅིག་པོ་ཅིག་གིས་ཨ་ནི་ད་དམག་རྒྱག་དགོས་ན་ལབ་ན་ད་དམག་ལབ་ན་ར། སོ་སོ་གཅིག་པོ་གཅིག་གི་འགན་ཆེན་པོ་ཞེ་པོ་ཅིག་ཆགས། ག་ཅི་ལབ་ན་ནང་མི་གཅིག་སྐྱོང་དགོས་རེད་དང་པོ་དེ་ལ་རོ། ཨ་ནི་ནང་མི་གཅིག་སྐྱོང་དགོས་རེད་དང་པོ་དེ། སྤུ་གུ་གཅིག་གི་མི་ཚེ་གཅིག་བཟོ་དགོས་རེད་གཉིས་བྱས། ཨ་ནི་ཕ་མ་དེ་ལོ་རྒས་རུ་འགྲོ་རྒྱུ་རོ། ཕ་མ་དེ་ལོ་རྒས་རུ་འགྲོ་དུས་ཙམ་པ་ལ་སོ་སོ་གི་སེམས་པ་ནང་ལ་དཀའ་ངལ་ཅིག་འདུག་བ། ད་དཀའ་ངལ་ལོ་40་ལབ་དུས་ཙམ་པ་ལ་དཀའ་ངལ་འདྲ་མ་འདྲ་ཞེ་པོ་རེད་ཤག་ད་ལོ་44་སླེབས་རོ། དེ་ཡིན་དུས་ཙམ་པ་ལོ་40་ནང་ལ་ཨེ་འདྲའི་འཛུལ་རོ། སོ་སོ་མི་ཚེ་ནང་ལོགས་ལ་མང་པོ་ཅིག་ད་སོ་སོ་གི་བྱེད་དགོས། སོ་སོ་གི་མི་ཚེ་ནང་ལོགས་ལ་ཅིག་ལས་དོན་མང་པོ་ཅིག་དང་དམིགས་ཡུལ་མང་པོ་ཅིག་བྱེད་དགོས་བསམ་ཡས་ཅིག་ཡོད་རོ། འདི་ཚོ་ཚང་མ་ཨ་ནི་བྱེད་མ་ཐུབ་པ་ཅིག་དང་། འདི་ཚོ་ཚང་མ་ཅིག་ཨ་ནི་མང་པོ་ཅིག་ཨ་ནི་སྤུ་གུ་དང་ཕ་མ་དང་ནང་མི་དང་འདི་འདྲས་ཀྱི་ད་མ་འོངས་མདུན་ལམ་ལ་བསམ་བློ་བཏང་ནས་ཡང་སོ་སོ་གི་ཅིག་སོ་སོ་གི་སྔོན་མ་ཆུང་དུས་ནས་ང་འདི་འདྲའི་འདྲ་བོ་ཅིག་དགོས་ཡོད་ལབ་ཡ་ཅིག་ཡོད་རེད་བ། ད་འདི་ཚོ་ཚང་མ་གི་རེ་བ་འདི་མ་སོང་ན་ཏོག་ཙམ་ཅིག་བཞག་དགོས་ཡ་འདྲ་བོ་ཅིག་མཚམས་བཞག་དགོས་ཡ་འདྲ་བོ་ཅིག་འདི་ཚོ་ཚང་མ་ཏག་ཏག་འགྲོ་མ་ཐུབ། ཏག་ཏག་རག་མ་ཐུབ་རོ། ད་དཀའ་ངལ་འདི་ལ་སོགས་པ་ད་ལོ་40་གི་དཀའ་ངལ་དེ་འོ་འདི་རེད་ཤག་ད་འདི་དཀའ་ངལ་འདི་ནང་ལ་ད་ང་ཚོ་དབྱིན་ཇི་གི་ཚིག་ལ་མ་སོང་ན་ད་འདི་ལབ་ཡོད་རོ། Mid-life crisis རོ། དབྱིན་ཇི་གི་ག་ལབ་ཡོད་རེད། Mid-life crisis ལབ་ཡོད་རོ། Mid-life crisis ལབ་ཡ་དེ་ཆགས་ཀྱི་ཡོད་ས་རེད། ཨེ་འདྲས་ལྟ་དུས་ཙམ་པ་ལོ་40་སླེབས་དུས་ཙམ་པ་ལ་དངོས་གནས་ mid-life crisis གི་དཀའ་ངལ་ཅིག་ཡོང་གི་ཡོད་ས་རེད། ད་མི་མང་པོ་ཅིག་གིས་དཀའ་ངལ་དེ་ཤེས་ཀྱི་མི་འདུག་ཨ། དངོས་གནས་འདུག་ཨ། སོ་སོ་གི་སེམས་པ་ནང་ལོགས་ལ་བྱེད་དགོས་ཡ་མང་པོ་ཅིག་སྒྲུབ་མ་ཐུབ་ཡ་ད་ཡོད་མ་རེད། སྒྲུབ་པ་ར་ཅིག་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ལབ་ཡ་ཅིག་ཡོད་རོ། དཔེར་ན་འདྲ་བོ་ཅིག་ཡིན་ན་ངས་ཁྱེད་རང་ཚོ་ལ་ཅིག་ལབ། ང་སྦག་སྦག་བཏང་ཡ་དགའ་བོ་ཡོད་རོ་ཡ། སྦག་སྦག་ཅིག་ཉོ། སྦག་སྦག་ཅིག་བཏང་དགོས་བསམ་བསམ་འདྲ་བོ་ཅིག་ཡང་སྦག་སྦག་ཡང་བསམ་བློ་ཅིག་བཏང་ར། ངས་སྦག་སྦག་འདི་ཉོ་བ་ར་ཅིག་ཡིན་ན་10,000 20, 30་ག་ཚོད་ལ་ཡིན་ན་ད་ཅིག་ཉོ་བ་ར་ཅིག་ཡིན་ན། ཨ་ནི་འདི་གི་པེ་ཤག་འདི་བེད་སྤྱོད་ཡག་ག་ཅིག་ག་ལ་བཏང་ནས་སྤུ་གུ་གི་སློབ་སྦྱོང་ག་ལ་དེ་བཏང་བ་ར་ཅིག་ཡིན་ན། ཨ་ནི་ཡག་ས་རེད་བསམ་ནས་ཡང་སྤུ་གུའི་སློབ་སྦྱོང་ག་ལ་དོ་སྣང་བྱེད་འགྲོ་ཡ་ཅིག་ཡོད་ར། དཔེར་ན་རེད། ད་ངས་དཔེར་ན་ལ་ཡོད་ད། ད་འདི་ཚོ་འདྲ་བོ་དེ་སྤུ་གུ་གི་སློབ་སྦྱོང་ག་ལ་བེད་སྤྱོད་བྱེད་པ་ར་ཅིག་ཡིན་ན་ཨ་ནི་ཕན་ཐོགས་ས་རེད་བསམ་ནས་སྤུ་གུ་སློབ་སྦྱོང་ག་ལ་སྤུ་གུ་སློབ་སྦྱོང་དང་སྦག་སྦག་དགོས་ཡོད་ལབ་ན་སྤུ་གུ་སློབ་སྦྱོང་ཡག་ག་དགོས་ཡོད་ལབ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་སྦག་སྦག་ཁོ་གཡུག་བཏང་ཚར་ཡིན་འདོད་པ་སྦག་སྦག་ཡོད་རེད་ད། ཡིན་ནའི་སོ་སོ་ངོས་ནས་ད་མང་པོ་ཅིག་ང་ཚོ་སེ་ཀི་རི་ཕའི་སི་ལབ་ཡོད་རེད་བ། ད་བོད་སྐད་ནང་ནས་ག་འདྲ་ཞུ་དགོས་རེད། སེ་ཀི་རི་ཕའི་སི་ལབ་ན་ད་སོ་སོ་ངོས་ཕྱོགས་ནས་མང་པོ་ཅིག་བཀུམ་དགོས་ཡ་འདྲ་བོ་ཅིག་ལབ་དགོས་རེད་བ། དེ་འདྲ་ཆགས་རེད་བ། What about after 40 sex? ཨ་ལས་ཆགས་པ་གི་རི་ད་འདོད་ཆགས་དེ་འདོད་ཆགས་ག་ལ་ག་རེ་རེད་ཤག་དྲི་བ་ཁོ་ད་ཁོ་ལ་དཀའ་ངལ་ཡོད་ཟེར། ང་ལ་དཀའ་ངལ་གང་མི་འདུག་ད། དེ་འདྲས་ཆུང་དུས་ནས་ག་ཅིན་ལབ་ན་ཆུང་དུས་ནས་གྲྭ་པ་ཡིན་དུས་ཙམ་པ་ལ། ད་ཡང་འདི་མི་མང་པོ་ཅིག་གིས་ཕ་མ་འདྲ་བོ་དང་དེ་འདྲ་མང་པོ་ཅིག་ལྟ་གི་རེད་བ། ཡང་གུས་ཞབས་མེད་པ་དང་གུས་བརྩི་མེད་པ་དེ་འདྲ་མེད། ད་འདི་ཚོའི་གི་སྐད་ཆ་ཐོག་ལ་ང་ཚོ་གི་ཅིག་ངོ་ཚ་བྱེད་ཡ་ཅིག་དང་ཅིག་ག་ལབ་དགོས་རེད། འཚེར་སྣང་བྱེད་ཡ་ཅིག་དང་དེ་འདྲ་གི་མང་པོ་རེད། ཡིན་ནའི་འདི་ཚོའི་གི་སྒང་ལ་ད་ང་ཅིག་ཡང་པྲོ་ཕེ་ཤ་ནལ་སློབ་སྟོན་པ་དེ་འདྲ་ནི་གང་མ་རེད་རོ། ཡིན་ནའི་ང་རང་གི་མི་ཚེ་ནང་ལོགས་ལ་བསམ་བློ་བཏང་སྟངས་བྱེད་པ་ར་ཅིག་ཡིན་ན། ཆུང་དུས་ནས་ཨ་ནི་སྨན་དང་རྫས་རིགས་ཀྱི་རིགས་ལ་བེད་སྤྱོད་ཞེ་དྲག་གང་དགོས་ཅིག་དེ་འདྲས། སྨན་དང་རྫས་རིགས་དང་དེ་འདྲས་ཀྱི་རིགས་ལ་ཨ་ནི་སྐྱབས་བཅོལ་མེད་དུས་ཙམ་པ་ལ་ཨ་ནི་ལོ་ཆུང་ཆུང་ནས་གྲྭ་པ་མི་ཚེ་ཕྱེད་ཀ་ཅིག་ད་ལོ་20་མ་སླེབས་བར་དུ་གྲྭ་པ་ལ་བསྡད། ཨ་ནི་དེ་ནས་ད་ལོ་23་རིང་ག་གྲྭ་པ་ལོག་ནས་ལོ་24 25་འགྲོ་གི་ཡོད་ཟེར། ད་དེ་འདྲས་འདྲ་བོ་ཅིག་རེད་ཤག་འདི་ཡིན་དུས་ཙམ་པ་ལ། འདི་བྱེད་དུས་ཙམ་པ་ལ་ང་ཚོ་གྲྭ་ལོག་ལ་དཀའ་ངལ་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་གི་ཆགས་པ་དང་དེ་འདྲའི་གི་སྒང་ལ་དཀའ་ངལ་འདི་གི་དཀའ་ངལ་ཡོད་མ་རེད་བསམ་གྱི་འདུག་ད་དཀའ་ངལ་ཡོད་མཁན་དེ་ཚོ་ཅིག་གྲྭ་པ་མེད་རྒྱུ་དེ་ཚོ་ཡིན་གྱི་རེད་ད། ཨོ་ཡ། ད་འདི་ངས་ཞེ་དྲག་ཧ་གོ་མེད་རོ། ཨ་ནི་ད་དྲི་བ་གཞན་པ་སྒང་ནས་ཅིག་ལྟ་གི་ཡིན་ད། རོ། ད་འདི་ཚོ་སྐད་ཆ་འདི་ཚོ་ད་ཆོ་མེད་རྒྱུ་སྐད་ཆ་རེད་རོ། སྐྱེ་བ་ཚེ་ཕྱི་མ་ལ་ཕན་ཡ་མེད་རྒྱུ་སྐད་ཆ་རེད། སྐད་ཆ་རྙེད་ན་ཡ། གང་ཟག་སྐད་ཆ་རྙེད་ན་ཡ་མ། སྐད་ཆ་ཉན་ན་ཨ་ལས། ཡ་མ་ན་ཚ་དུ་ན་ཤུགས་ཆེ་ཡོད་ས་རེད་ས། ཨ་ལས་ཡ་མ་ཁ་ཅིག་ཡིན་ས་རེད། ཡ་མ་འགྲོ་ཅིག་ཡོད་ས་རེད་ད། ཨེ་འདྲའི་ལྟ་རོ། ལོ་50་གོང་ལ་རེད། ཨ་ལས་ལོ་40་ཚིག་ཡོད་ས་མ། ལོ་50་སྒང་ལ་ཡ། སྤྱི་བཏང་གི་ང་རང་འདྲ་བོ་ཅིག་ཡིན་ན་ལོ་ཏོག་ཙམ་རྒན་པ་མཐོང་ན་ང་དགའ་མཁན་དེ་ཡིན། རོ་ཡ། ང་རང་གི་ལོ་50་60་ལབ་ན་རོ་དགའ་གི་འདུག་ད་ཡིན་ནའི་ད། སོ་སོ་གི་སྐྱེས་ཚེས་འདི་མ་བི་བཤད་དགོས་ཡ་རྒྱུ་མཚན་མི་འདུག་བ། མི་ཁ་ཤས་ཡང་ལོ་ཆུང་ཆུང་བཟོ་ཡ་ལ་དགའ་བོ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ང་ལ་ད་མི་ཡི་ཆེད་དུ་མི་གི་ག་རེ་བསམ་གི་རེད་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་མི་གི་ཆེད་དུ་ཡང་ཅིག་འདྲ་ཆགས་པོ་ཅིག་བྱེད་དགོས་བསམ་བསམ་འདྲ་བོ་ཅིག་དང་། མི་ལ་ཅིག་དགའ་ཡ་གི་ལས་ཀ་ཅིག་བྱེད་དགོས་བསམ་བསམ་འདྲ་བོ་ཅིག་དང་། དེ་འདྲའི་གི་ང་ཚོར་བ་ཞེ་དྲག་སླེབས་ཀྱི་མི་འདུག་རོ་ཡ། ང་རང་གི་གཤིས་ཀ་ཁོ་རང་ལ་མི་ག་རེ་བསམ་ན་བསམ། ང་རང་ནང་མི་ལ་ཡིན་ནའི་ད་ག་རང་ལབ་ཀྱི་ཡོད། མི་ག་རེ་བསམ་ན་བསམ། སོ་སོ་བྱེད་དགོས་ཡ་དེ་བྱེད་དགོས་རེད། རོ། སོ་སོ་གི་དམིགས་ཡུལ་དེ་མ་བརླག་པ་བྱེད། མི་ག་རེ་བསམ་ན་བསམ། མི་ཁོ་རང་གི་འབྱུང་བ་བཞི་གི་ནང་ལོགས་ལ་ག་རེ་འཁྲུག་བསྡད་ཀྱི་ཡོད་ན་འདི་འཁྲུག་ནས་འདི་ལ་དཔག་པའི་བསམ་བློ་བཏང་བསམ་བློ་འཁོར་འགྲོ་གི་རེད། ཁོ་རང་འདྲ་བོ་ཅིག་ད་རིང་ཞི་བདེ་བག་པོ་ཅིག་ཡོད་ན་མི་ཚང་མ་ཞི་བདེ་བག་པོ་མཐོང་གི་རེད། མི་ཁོ་རང་ཏོག་ཙམ་ད་རིང་ང་རྒྱལ་ཚ་བོ་ཅིག་དང་རླུང་ཅིག་དང་ཅིག་འདི་འདྲས་ཀྱི་ཏོག་ཙམ་དཀའ་ངལ་ཡོད་པ་ར་ཅིག་ཡིན་ན་ཁོས་མི་ཚང་མ་ཅིག་ནག་ཁོ་ཁོ་འདྲ་བོ་ཅིག་མི་ཚང་མ་ལ་སྐྱོན་ཡོད་དེ་སྐྱོ་འདྲ་བོ་ཅིག་མཐོང་གི་རེད། འདི་ཡིན་དུས་ཙམ་པ་ལ་འདི་སོ་སོ་ལ་འདི་ཡོད་མ་རེད་བ། ག་ལབ་དགོས་རེད་ད། དབང་ཆ་འདྲ་བོ་མེད་དུས་ཙམ་པ་ལ་མི་གི་ཀླད་པ་འགྱུར་བ་བཏང་ཐུབ་མ་རེད་བ། ཡིན་ནའི་སོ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 ་ཀླད་པ་འགྱུར་བ་བཏང་ཐུབ་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་འདྲ་བོ་ཅིག་ཡིན་ན་མི་ག་རེ་བསམ་གྱི་ཡོད་མེད་དེ་ལ་ལྟ་གི་མེད་རེད་བ། ཡིན་ནའི་ལོ་ཁ་ཤས་ཀྱིས་50་རེད་ཤག་ལབ་པ་ར་ཅིག་ཡིན་ན་ཡང་ང་དགའ་གི་ཡོད་ད། ག་ཅི་ལབ་ད་ང་རང་གི་ད་ལྟ་གི་གཟུགས་པོའི་གི་གནས་སྟངས་དང་ང་རང་གི་ད་ལྟ་གི་གདོང་གི་དབྱིབས་འཁྱེར་སོ། གཟུགས་པོ་གི་དབྱིབས་འཁྱེར་སྟངས་ཅིག་ཡོད་རེད་བ། འདི་ང་སྤོབས་པ་ཅིག་ཡོད། ག་རེ་བྱས་ནས་ལབ་ན། སོ་སོ་རང་སྡུག་དཀའ་ལས་བརྒྱབ་ནས་ག་རེ་ཡིན་པ་དེ་རེད་བ། སོ་སོ་སྡུག་དཀའ་ལས་བརྒྱབ་ནས་ཨ་ནི་ཅིག་གཉེར་མ་ཅིག་ཡིན་ན་ཡང་སྒྲུང་བཤད་ཡོད། དེ་ཚོ་ཆུང་དུས་ནས་དཀའ་ལས་བརྒྱབ་པའི་གི་ཨ་ནི་འབྲས་བུ་རེད་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་འདི་ཚོ་ཚང་མ་ལ་ཅིག་ཕར་ཕྱི་རྟེན་བརྒྱབ་ནས་ང་གདོང་པ་རྒས་དགོས་ཡ་དེ་ག་རེ་བྱས་ནས་རྒས་རེད་ལབ་རེད་བ། ང་ཅིག་མི་ཚེ་འདི་ནང་ལོགས་ལ་ཕྱི་རྟེན་བརྒྱབ་ནས་ལྟ་ཡོང་དུས་ཙམ་པ་ལ་ཏོག་ཙམ་ཅིག་ལག་པ་ཡིན་ནའི་ར་བ་རོ་པ་འདྲ་བོ་ཅིག་འདུག་ལབ་རེད་བ། མི་དེ་ཚོ་ལག་པ་ར་བ་རོ་པ་ཡོད་ན་ཡང་ཏོག་ཙམ་ཅིག་ངོ་ཚ་ན་འགྲོ། ང་ལག་པ་ཏོག་ཙམ་ཅིག་ར་བ་རོ་པ་འདྲ་བོ་རེད་བ། ལག་པ་ད་རེས་ཁ་སང་ད་ཡག་རུ་འགྲོ་ཤག་ཡིན་ནའི་སྤྱིར་བཏང་སྔོན་མ་ཡིན་ན་ལག་པ་དེ་ཚོ་ར་བ་རོ་པ་ཞེ་པོ་ཡོད། ར་བ་རོ་པ་ཡོད་དུས་ཙམ་པ་ལ་འདི་ངས་དཀའ་ལས་བརྒྱབ་པའི་གི་འབྲས་བུ་རེད་བ། རེད་བ་ཡ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ལ་ལོ་རྒྱུས་ཡོད་དུས་ཙམ་པ་ལ་སྐྱིད་པོ་ར་ཅིག་འདུག་བ། ཨ་ནི་ཁྱེད་རང་ཚོ་གི་ལོ་ཆེན་པོ་འདྲ་བོ་ཅིག་མཐོང་དུས་ཙམ་པ་ལ་ཨོ། མི་ལབ་ཡ་འདི་ག་དུས་རྒས་ཀྱི་རེད། རེད་བ། ཁོ་རང་ལོ་ཚད་ལ་དཔག་པའི་རྒས་པ་ར་ཅིག་ཡིན་ན་མི་དེ་ལ་དཀའ་ངལ་ཅིག་དང་མི་དེ་གི་དཀའ་སྡུག་མང་པོ་ཅིག་མྱངས་ཡོད་པ་ལ་བལྟས་ནས་ཨ་ནི་ལོ་རྒས་ཀྱི་རེད་བ། མི་སྐྱིད་པོ་བསྡད་མཁན་ཅིག་ཡིན་ན་ཞེ་དྲག་ཞེ་དྲག་རྒས་ཀྱི་མི་འདུག་བ། འདི་ཡིན་དུས་ཙམ་པ་ལ་ང་དཀའ་སྡུག་མང་པོ་མྱངས་ཚར་མཁན། ཨ་ནི་མངར་མོ་སྐྱུར་མོ་ཚང་མ་ཁ་ལ་འཕྲད་ཚར་མཁན་གྱི་དེ་འདྲས་ཀྱི་གང་ཟག་ཅིག་ཡིན་ཅེས་ཞུ་ཡ་ཡིན། གྲྭ་ལོག་ཚང་མ་ཡ་མ་ནད་པ་ཡིན་ས་རེད་ས། ང་ཡང་ན་འདུག་ས། ད་འདི་ཚང་མ་ད་ཅིག་ཡིན་ན་མེད་ན་གང་ཞིག་ད་ངའི་གྲོགས་པོ་དེ་འདྲ་མང་པོ་ཡོད། ཚེ་རིང་ཁམས་ཞོགས་པ་བདེ་ལེགས་བཀྲ་ཤིས་བདེ་ལེགས་ས། བལ་ཡུལ་ལ་བོད་མི་མང་པོ་ཞིག་འོས་བླུག་ཆོག་དང་མི་ཆོག་སྐོར་བསམ་ཚུལ་ཅི་འདྲ་ཡོད་ས། ད་ངས་ཅིག་ལབ་ན་རོ། ང་རང་གི་བསམ་ཚུལ་འདྲ་བོ་ཅིག་ད་འོས་ཤོག་སྐོར་འདི་ལ་སྤྱི་ཡོངས་ཀྱི་ཆ་ནས་འོས་ཤོག་ད་གི་འོས་ཤོག་ཅིག་ཡོད་རེད་བ། འོ་འདི་གི་སྐོར་ལ་སྐར་མ་གཅིག་ཤོག། སྤྱི་ཡོངས་ཀྱི་ཆ་ནས་ད་རིང་གི་འོས་ཤོག་སྐོར་ལ་ཨ་ནི་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ལ་བློ་ཕམ་ཅིག་དང་། ཨ་ནི་བློ་ཕམ་གྱི་རང་བཞིན་ཅིག་དང་། ཨ་ནི་ཕྱོགས་མང་པོ་ཅིག་ལ་དཀའ་ངལ་མང་པོ་ཅིག་ཡོད་ད། རོ་ཡ་ང་རང་འདྲ་བོ་ཅིག་ལ་མི་གང་ཟག་ང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད། ད་རིང་གི་འོས་ཤོག་འདི་ བོད་མི་ཚོས་ཀྱི་བསམ་བློ་བཏང་སྟངས། འོས་ཤོག་བླུག་སྟངས། མི་བདམས་སྟངས། ཨ་ནི་འོས་ཤོག་བླུག་མཁན་ཚང་མ་མང་པོ་ཅིག་ལ་བལ་ཡུལ་གྱི་ད་ལྟ་འདི་གནས་ཚུལ་འདི་ད་བཅའ་ཁྲིམས་ཀྱི་དགོངས་དོན་གཞི་བཟུང་འགྲོ་དགོས་ཡ་ཅིག་ཡིན་པ་འདི་གསལ་པོ་རེད་རོ་ཡ། ཡིན་ནའི་ད་ད་རིང་འདི་ལ་འོས་ཤོག་འདི་མ་བིན་ཞུ་ཅིག་ཆ་འཇོག་འདྲ་བོ་ཅིག་དང་། ཨ་ནི་ང་རང་ཚོ་ནང་ལོགས་ལ་ད་ཁེ་ཕན་ཁྱད་པར་ག་བ་འགྲོ་གི་ཡོད་དང་མ་ཡོད་འདི་ལ་མ་ལྟོས་པ་ཐོག་ནས་ང་ཚོ་ལ་ད་རིང་འགོ་ཁྲིད་ཚོ་གི་འགོ་ཁྲིད་ཚང་མ་ལ་ཡོད་ད། འགོ་ཁྲིད་ཚང་མ་རོ། འགན་ཡོད་མཁན་ཚང་མ་ལ་ད་རིང་གཅིག་ཨ་ནི་ཞབས་འདྲེན་ཞེ་པོ་ཅིག་རེད་བསམ་གྱི་ཡོད། ག་རེ་བྱས་ནས་ལབ་པ་ར་ཅིག་ཡིན་ན། ང་རང་ཚོའི་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ནས། ཨ་ནི་བཙན་བྱོལ་སྤྱི་ཚོགས་འདི་ཨ་ནི་འཛམ་བུ་གླིང་ལ་ངོམ་གྱི་ཡོད་ལ། ང་ཚོ་བོད་པའི་གི་ད་བཙན་བྱོལ་སྤྱི་ཚོགས་འདི་འཛམ་བུ་གླིང་གི་སྐྱབས་བཅོལ་མང་པོ་གི་མིག་དཔེ་ལྟ་ས་འདྲ་བོ་ཅིག་དང་། ཨ་ནི་ངོམ་ཆོག་ཡ་ཅིག་དང་། རྒྱ་ནག་ལ་ཕར་ལྟ་དུས་ཙམ་པ་ལ་ཁྱོད་རང་ཚོ་ལ་མེད་པ་ཅིག་ང་ཚོས་ཀྱི་བཟོས་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་རེ་བཟོས་ཡོད་ལབ་ན། དམངས་གཙོ། འོས་ཤོག་སོ་སོ་གི་དཔོན་པོ་འགོ་ཁྲིད་བདམས་ཆོག་ཡ། སོ་སོ་ལ་དམངས་གཙོ་ཡང་དག་པ་ཡོད་པ་གི་ཨ་ནི་རྒྱ་ནག་ལ་ཞེ་པོ་ཅིག་ད་བོད་ནང་ལོགས་ལ་མིག་དཔེ་ཞེ་པོ་ཅིག་ཡིན་ལབ་ཡ་ཅིག་གི་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་གི་ལམ་ཁ་གནང་བཞག་རྒྱུ་འདི། ད་དམངས་གཙོ་གོ་ལོག་ཐད་ནས་ཨ་ནི་ད་རྒྱ་མི་ལ་ང་རང་ཚོ་གི་དགྲ་ལ་ཕར་སྐྱོར་ནས་ལྟ་བསྡད་མཁན་དེ་ལ་ངོ་ཚ་དགོས་ཡ་ཅིག་དང་། ཨ་ནི་ཁྱེད་རང་ཚོ་གི་དམངས་གཙོ་བཤད་བཞག་ཡ་དེ་ཆུའི་སྒང་གི་རྦ་རླབས་འདྲ་བོ་ཅིག་ཡིན་པ་མ་གཏོགས་གཏིང་ལ་ཨ་ནི་དམངས་གཙོ་མེད་པ་ཅིག་དང་། ཨ་ནི་ཁྱེད་རང་ཚོ་གི་འོས་ཤོག་ཡང་བྱས་ནས་མི་འདུག་ཚང་མ་རྫུན་མ་ཡིན་པ་འདྲ་བོ་ཅིག་དང་། ག་རེ་བྱེད་ཀྱི་ཡིན་པ་འདྲ་བོ་ཅིག་དང་། ཨ་ནི་མི་མང་གི་སྐད་ཤུགས་འདི་དངོས་གནས་མི་མང་གི་སྐད་ཤུགས་མིན་པ་ཅིག་ལ་ད་རིང་འོས་བསྡུ་གི་འགྲོ་སྟངས་འདི་དང་། ཨ་ནི་ད་རིང་ག་ལབ་དགོས་རེད་ད། བལ་ཡུལ་གྱི་ཨ་ནི་མཆོད་རྟེན་དང་འབྱོར་པ་ཏི་ལབ་ཀྱི་རེད་བ། ཆོས་འབྱོར་གཉིས་ཀྱི་ཨ་ནི་དཀའ་ངལ་འདི་ཚོ་མི་མང་གི་སྐད་འདི་བསུབ་པ་འདྲ་བོ་ཆགས་རེད་བ་ད། རེད་བ། ད་འདི་ཡང་སྤེན་པ་ཚེ་རིང་ལ་འོས་ཤོག་དེ་དུས་61%་དང་འདི་ཚོ་གི་དཀའ་ངལ་དེ་ཤེས་ཀྱི་མེད་རེད་བ། དེ་ཤེས་མ་ཤེས་ཅི་མི་འདུག་དཀའ་ངལ་ཆེ་ཤོས་དེ་ང་རང་ཚོ་འགན་འཁྱེར་མཁན་ཚང་མས་ཀྱི་ཞབས་འདྲེན་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ད་ལོ་སྟོབས་ན་འདི་ཆགས་སློབ་སྦྱོང་འཕེལ་རྒྱས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་འོག་ལ་ཨ་ནི་ང་ཚོ་ལ་སློབ་སྦྱོང་ཞེ་དྲག་འཛམ་བུ་གླིང་མཐོང་རྒྱ་ཆེ་རུ་ཞེ་པོ་འགྲོ་ཡོད་ལབ་ཡོད་ཀྱི་ཨ་ནི་གང་ཟག་ཚོ། གང་ཟག་ཚོ་གི་སློབ་སྦྱོང་ཡོད་པའི་གི་ད་རྣམ་པ་འདི་སྟོན་རེད་ད་ད་རེས་འདི་གཅིག་རེད་བ། ཨ་ནི་དངོས་གནས་ཁོ་རང་ངོ་ཚ་ཡ་རེད། ངོ་ཚ་ཡ། ད་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་ཅིག་བཤད་པ་ར་ཅིག་ཡིན་ན། ད་རིང་གི་འོས་བསྡུ་འདི་ལ་ཨ་ནི་ང་དངོས་གནས་ཅིག་བློ་འཚབ་ཆེན་པོ་ཅིག་དང་། ད་རིང་གི་འོས་བསྡུ་འདི་ལ་ཨ་ནི་རེ་བ་མི་འདུག་བསམ་བསམ་འདྲ་བོ་ཅིག་དང་། ད་རིང་གི་འོས་བསྡུ་འདི་ལ་ཨ་ནི་ང་འོས་བསྡུ་གི་ཨ་ནི་འོས་བླུག་སྟངས་དང་མི་མང་གི་བསམ་བློ་འཁྱེར་སོ་འདི་ལ་ང་རང་གི་བསམ་ཚུལ་རྦད་ཁོ་རང་ཅིག་ག་ལབ་དགོས་རེད་ད། ནེ་གེ་ཊིབ་ཞེ་པོ་ཅིག་ཆགས་སོང་རེད་བ། འདི་དཀའ་ངལ་འདི་ག་འདྲ་རེད་ལབ་ན། ངས་ཁྱེད་རང་ཚོ་ལ་བཤད་པ་ར་ཅིག་ཡིན་ན་དངོས་ཡོད་གནས་སྟངས་ག་ལ་ཡིན་ད། ད་ངས་ཀྱིས་ཨེ་འདྲ་བཤད་ན་འགྲིག་གི་འདུག་ད་ང་ཚོ་དཀའ་ངལ་འདི་ག་བ་ལ་སླེབས་འདུག་ལབ་རོ། དཀའ་ངལ་དངོས་གནས་འདི་ང་ཚོ་གིས་ངོས་འཛིན་ཐུབ་དགོས་འདུག་ངོས་འཛིན་པའི་ཐོག་ནས་ཨ་ནི་འགྱུར་བ་བཏང་དགོས་ན་འགྱུར་བ་བཏང་ཡ་རེད། འགྱུར་བ་བཏང་མ་དགོས་ན་ང་རང་བསམ་བློ་ཅིག་འཁོར་སོང་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་བསམ་ཚུལ་འདི་མ་ཅིག་བཤད་པ་ར་ཅིག་ཡིན་ན། ངའི་བསམ་ཚུལ་འདི་མ་ཅིག་བཤད་པ་ར་ཅིག་ཡིན་ན། སྤྱི་བཏང་གི་ང་ཚོ་འདི་རེད་ཤག་ད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ག་རེ། ད་རིང་གི་འོས་བསྡུ་འདི་ཨ་ནི་ང་རང་ཚོ་རྒྱལ་ཁབ་ཡོད་སྐྱོག་ཅིག་དང་། རོ། རྒྱལ་ཁབ་ཡོད་དུས་ཙམ་པ་ལ་འོས་བསྡུ་བླུག་སྟངས་ཅིག་ཡོད་རོ། འོ་འདི་བླུག་ཤག་རང་བཙན་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་པའི་གི་ངོས་ནས་འོས་ཤོག་འདི་བླུག་ཤག་ག་འདྲ་བླུག་ཤག་ལབ་ན། ངེད་ཀྱི་སྡེ་བ་ལ་གོ་ཚུལ་བྱེད་པ་ར་ཅིག་ཡིན་ན། ཨ་ནི་སྤེན་པ་ཚེ་རིང་གིས་ང་ཚོ་གཞིས་ཆགས་ལ་ལམ་ཁ་རྒྱག་ཡ་རེད། འདི་ཡིན་དུས་ད་རིང་ང་སྤེན་པ་ཚེ་རིང་ལ་བླུག་ཡ་ཡིན། གང་ཡིན་ཟེར་ན་ཁོ་ང་ཚོ་གཞིས་ཆགས་ལ་ལམ་ཁ་རྒྱག་དགོས་རེད། ལམ་ཁ་བཟོ་དགོས་རེད་ལབ་ནས་དེ་འདྲའི་གི་འོས་ཤོག་བླུག་ཤག་རོ། འདི་འོས་ཤོག་བླུག་པ་འདི་ལ་བལྟས་དུས་ཙམ་པ་ལ་ད་འགྲིག་གོ་རེད། འོས་ཤོག་བླུག་སྟངས་འགྲིག་རེད། ད་ཁོ་རང་ག་འདྲས་བླུག་དགོས་ན་སོ་སོ་འོས་ཤོག་ཐོབ་ཐང་རེད། སོ་སོ་སུ་ལ་བླུག་མ་བླུག་སོ་སོ་འདོད་པ་རེད། འདི་ལ་གང་སྐུ་ཅིག་ལབ་ཡ་དེ་འདྲས་བཤད་ཡ་གི་ང་ལ་ཐོབ་ཐང་ཡོད་མ་རེད་རོ། ཡིན་ནའི་ཡང་དཀའ་ངལ་འདི་ག་བ་ལ་འཕྲད་ཀྱི་འདུག་ལབ་པ་ར་ཅིག་ཡིན་ན། འདི་རྒྱལ་ཁབ་ཡོད་རྒྱུ་གི་ཨ་ནི་འོས་ཤོག་བླུག་སྟངས་ཅིག་ལ་ཆགས་འགྲོ་གི་ཡོད་རེད། གང་ཡིན་ཟེར་ན་རྒྱལ་ཁབ་ཡོད་རྒྱུ་གི་འོས་ཤོག་བླུག་སྟངས་ལ་གེ་སི་སི་ལིན་ཌར་ཕི་རི། རྒྱ་གར་འདྲ་བོ་ཅིག་ལ་ཡིན་ན་གེ་སི་སི་ལིན་ཌར་ཕི་རི་སྤྲད་ཀྱི་ཡིན་ལབ་ཡ་ལ་སོགས་པ་དང་། ཨ་ནི་གསེར་སྤྲད་ཀྱི་ཡིན་ལ་སོགས་པ་དང་། ཨ་ནི་ཀམ་པུ་ཊར་སྤྲད་ཀྱི་ཡིན་ལབ་ཡ་ལ་འོ་དང་། ཨ་ནི་ངེད་ཀྱི་གློག་ཕི་རི་བཏང་གི་ཡིན་ལབ་ཡ་དང་། དེ་འདྲའི་གི་རིགས་ད་ཅིག་ཡོད་རེད་བ། འདི་ཚོ་ཚང་མ་ཨ་ནི་རང་བཙན་ཡོད་པའི་གི་འོས་ཤོག་གི་འགྲོ་སྟངས་རེད། ང་རང་ཚོའི་གི་འོས་ཤོག་འདི་ག་རེ་རེད་ལབ་ན། ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་གྱི་གང་ཟག་ཚོ་གི་འོས་ཤོག་བླུག་ཡ་དེ་བོད་ནང་ལོགས་ཡོད་པའི་གི་ཆོལ་ཁ་གསུམ་གྱི་མི་རིགས། ཨ་ནི་བོད་མི་ཚོ་ལ་ཨ་ནི་ཐོབ་ཐང་མེད་མཁན་ཚོ་གི་མགྲིན་ཚབ་བྱས་ནས་ང་ཚོའི་གི་ཚབ་བྱེད་ཐུབ་ཀྱི་ཡོད་ལབ་ནས། དེ་ལ་ཆོལ་ཁ་གསུམ་གཞན་པ་མདོ་སྨད་འདྲ་བོ་ཅིག་ཡིན་ན་མི་ཉུང་ཤོས་རེད། མི་1000་2000་གི་འོས་ཤོག་རག་པ་ར་ཅིག་མི་200་300་གི་འོས་ཤོག་རག་པ་ར་ཅིག་ཡིན་ན་སྒང་ལ་ཊོབ་སླེབས་འགྲོ་གི་ཡོད་རེད། མདོ་སྨད་འདྲ་བོ་གི་ཊོབ་དེ་ཚོ་མི་1000་ཟ་མ་ཟིན་རེད་དོ། དེ་འདྲའི་འདྲ་བོ་ཅིག་ཡིན་དུས་ཙམ་པ་ལ། ཡིན་ནའི་ང་ཚོ་འདི་ཨ་མདོ་མི་ཉུང་ང་འདུག་ལབ་ནས་ཁོ་ཚོ་ལ་ཐོབ་ཐང་ཉུང་ང་དང་། ཁམས་པ་མི་ཉུང་ང་འདུག་ལབ་ནས་འདི་ལ་ཐོབ་ཐང་ཉུང་ང་དང་། དབུས་པ་མི་མང་ང་འདུག་ལབ་ནས་འདི་ལ་ཐོབ་ཐང་མང་ང་སྤྲད་ཀྱི་ཡོད་མ་རེད། ག་ཅི་ལབ་ན་ང་ཚོ་བོད་ནང་ལོགས་ལ་གཞིས་བཞུགས་ཀྱི་བོད་མི་ཚོའི་གི་མི་འབོར་ལ་གྲངས་ཚད་དང་འདི་ཚོ་ལ་ཚད་བརྒྱབ་ནས་ང་རང་ཚོ་གི་ཐོབ་ཐང་དེ་བཙན་བྱོལ་ནང་ལ་སྤྲད་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་དཀའ་ངལ་ག་རེ་རེད་ལབ་ན། དཀའ་ངལ་ག་རེ་རེད་ལབ་ན། རང་བཙན་ཡོད་པའི་གི་འོས་ཤོག་འདྲ་བོ་ཅིག་བླུགས་ཡོང་དུས་ཙམ་པ་ལ་ད་གཞིས་ཆགས་འཇིག་པ་ཡིན། ད་ང་ཚོ་འདི་ལོ་ཤས་རིང་ལ་དཀའ་ངལ་འདི་སླེབས་སོང་བ། ང་ཚོ་གཞིས་ཆགས་འཇིག་པ་ཡིན། ང་ཚོ་ཅིག་ལུང་ཚན་འཇིག་པ་ཡིན། ང་ཚོ་ཅིག་ཆོལ་ཁ་འཇིག་པ་ཡིན་ལབ་ནས། ཨ་ནི་དེ་འདྲའི་གི་འོས་ཤོག་དང་ཆོལ་ཁ་དང་དེ་འདྲའི་གི་འཐེན་འཁྱེར་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཅིག་ལྟ་ཡོང་དུས་ཙམ་པ་ལ་དཀའ་ངལ་འདི་ག་བ་ལ་ཐུག་འགྲོ་གི་འདུག་ལབ་ན། དཀའ་ངལ་འདི་དེ་འདྲ་རེད་ཤག་སྡོམ་བརྒྱབ་ནས་ད་མང་པོ་དེ་ཚོ་ཚང་མ་བསམ་བློ་བཏང་ནས་འོས་ཤོག་བླུག་སྟངས་དེ། ད་རིང་གི་འོས་ཤོག་བླུག་སྟངས་དེ་ལབ་དུས་ཙམ་པ་ལ། འོས་ཤོག་བླུག་ཡས་འདི་འདི་རེད་ཤག་ཆོལ་ཁ་ནང་ལོགས་ལ་ཕར་ཚུར་ད་རིང་གི་མི་མང་ཆེ་ཡར་སླེབས་བསྡད་ཀྱོག་རོ། མང་ཆེ་དམིགས་བསལ་གྱི་ཨ་ནི་དབུས་གཙང་གི་ནང་ལོགས་ལ་འོས་མི་སླེབས་བསྡད་ཀྱོག་དེ་ཚོ་ཚང་མ་རོ། དབུས་གཙང་བྱས། ཨ་ནི་ཡུ་རོབ་དང་ཨ་ནི་ནོར་ཐ་མེ་རི་ཀ། བྱང་ཨ་མེ་རི་ཀ་གི་ཁུལ་གྱི་ཨ་ནི་འགོ་ཁྲིད་གདམ་སྟངས་དེ་ཡོད་རོ། གདམ་སྟངས་དེ་ག་འདྲ་རེད་ཤག་ལབ་ན། ད་ད་རིང་ཆོལ་ཁ་ནང་ལོགས་ལ་ཕར་ཚུར་ཁ་གཏད་ནམ་རྒྱུན་ནས་ཁྱི་བཅག་བསྡད་མཁན། ཆོལ་ཁ་གཅིག་གི་ད་གང་ཟག་ཁོ་རང་ཆོལ་ཁ་གཅིག་ལ་རྦད་ཁོ་རང་དང་པོ་ཞེ་པོ་ཡོད་པ་དང་། ཟུར་ལ་ད་ཞེ་པོ་ཅིག་ག་ལབ་དགོས་རེད། ད་དམིགས་ནས་ཆོལ་ཁ་གཅིག་ལ་དང་པོ་ཞེ་པོ་ཡོད་བསྡད་ཀྱོག་གི་གང་ཟག་དེ་འདྲ་རྐྱང་རྐྱང་ཡར་སླེབས་ཡོད་རོ། ད་འདི་ཡིན་དུས་ཙམ་པ་ལ་ཁ་ནས་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ། ང་རང་ཚོ་དངོས་གནས་མཐུན་སྒྲིལ་དགོས་རེད། མཐུན་སྒྲིལ་དགོས་རེད། རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་དགོས་རེད། མཐུན་སྒྲིལ་དགོས་རེད་ལབ་མཁན་རྐྱང་རྐྱང་རེད། སྐད་ཆ་བཤད་མཁན་མང་ཆེ་རོ་ཡ། མཐུན་སྒྲིལ་དགོས་རེད། མཐུན་སྒྲིལ་དགོས་རེད་ལབ་མཁན་རྐྱང་རྐྱང་རེད། ཡིན་ནའི་འོས་ཤོག་བླུག་དུས་ཙམ་པ་ལ། འོས་ཤོག་བླུག་སྟངས་འདི་ལ་ལྟ་བ་ར་ཅིག་ཡིན་ན་ཆོལ་ཁ་གསུམ་མཐུན་སྒྲིལ་མི་དགོས་པ་དེ་གསལ་པོ་ཞེ་པོ་སྟོན་གྱི་ཡོད་རེད། གང་ཡིན་ཟེར་ན་གང་ཟག་སྒང་ལ་སླེབས་བསྡད་མཁན་དེ་ཆོལ་ཁ་ལ་ཨ་ནི་དམིགས་སུ་བཀར་ནས་ངོ་རྒོལ་རྒྱག་དགོས་ན་འདྲ། ཆོལ་ཁ་ལ་དམིགས་སུ་བཀར་ནས་ངོ་རྒོལ་རྒྱག་དགོས་ན་འདྲ། ཆོལ་ཁ་ལ་དམིགས་སུ་བཀར་ནས་ཨ་ནི་སྐད་འབོད་རྒྱག་ཡ་ལ་སོགས་པ་དང་། ཆོལ་ཁ་དེ་ལ་དམིགས་སུ་བཀར་ནས་མཐོང་ཆུང་མང་པོའི་གི་རྣམ་པ་དང་བརྙན་མང་པོ་མཐོང་ཡ་ཡོད་རེད་ད། ཆོལ་ཁ་ང་ཚོ་རྒྱལ་ཁབ་དང་འདི་བར་ལ་ང་ཚོའི་གི་དངོས་གནས་ཀྱི་དཀའ་ངལ་འདི་བརླག་འགྲོ་གི་ཡོད་རེད། རྒྱལ་ཁབ་ཀྱི་དཀའ་ངལ་འདི་བརླག་འགྲོ་གི་ཡོད་རེད། རྩ་དོན་གྱི་དཀའ་ངལ་འདི་བརླག་འགྲོ་གི་ཡོད་རེད། ཨ་ནི་རྩ་དོན་རྩོད་མཁན་དང་ཨ་ནི་འདི་ཚོ་ཚང་མ་དགོས་ཡ་མེད་རྒྱུ་ཅིག་རེད། ད་ད་ལྟ་བལ་ཡུལ་གྱི་ཆོས་འབྱོར་ངས་གོ་ཚུལ་བྱས་པ་ར་ཅིག་ཡིན་ན། བལ་ཡུལ་ཆོས་འབྱོར་གྱི་ཨ་ནི་འོས་བསྡུ་འདི་ཤུགས་བརྒྱབ་བསྡད་ཡ་འདི་ཕྱོགས་གཅིག་ལ། ད་ལྟ་དབུས་གཙང་གི་འོས་བསྡུ་ནང་ལོགས་ལ་གྲངས་10པ་ང་རང་ཚོ་གཞོན་ནུ་ཚོགས་ཟུར་ལབ་དགོས་རེད་བ། ཁོ་རང་མར་ཅིག་མར་བཏོན་ནས་11དེ་ཡར་སླེབས་ཡ་གི་ཐབས་ཤེས་ཅིག་རེད་བྱས། འདིའི་རྒྱབ་ལོགས་ལ་སྲིད་བྱུས་འདི་ཡོད་རེད་བྱས། ད་ང་ཚོ་སྤྱི་བཏང་གི་དེ་འདྲའི་བྱས་ནས་ཅིག་ཡ་སྐད་ཆ་ཅིག་འགྲོ་གི་ཡོད་རེད། འདི་ཁོ་རང་ཚོའི་ནང་ལོགས་ཀྱི་ཨ་ནི་སྐད་ཆ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མར་ཤོར་ནས་མི་འདུག་སྤྱི་ཚོགས་དྲ་རྒྱ། ད་འདི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད་བ། འདི་གཅིག་རེད། ད་ཁྱོན་བསྡོམས་ནས་ད་འདི་ཚོ་ཚང་མ་སྐད་ཆ་གཅིག་རེད། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། ང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ང་རང་བཙན་བྱོལ་ལུང་པ་ལ་སྐྱེས། ད་ རྒྱ་གར་ལུང་པ་ལ་སྐྱེས། ཇེ་ད་ལི་ཟ་འཚར་ལོངས་བྱེད་རེད་རེད་བ། འདི་ཡིན་དུས་ཙམ་པ་ལ། བོད་སྤྱི་པ་དང་རྩ་དོན་ལ་སེམས་ཤུགས་ཞེ་པོ་ཅིག་ཁུར་འཁྱེར་གྱི་ཡོད་བསམ་གྱི་ཡོད་རེད་བ། འགན་ཞེ་པོ་ཡོད་བསམ་གྱི་ཡོད། ཡིན་ནའི་དངོས་གནས་ཁོ་རང་སོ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 ་ལ་སྐད་ཆ་ཅིག་དྲིས་པ་ར་ཅིག་ཡིན་ན། བོད་འདི་རྒྱ་མི་གིས་གདུག་རྩུབ་ཞེ་པོ་ཅིག་དང་མནར་གཅོད་ཞེ་པོ་ཅིག་བཏང་བ་འདི་ང་རང་གི་མིག་གིས་མཐོང་སོང་བས་ལབ་ན། ད་བརྙན་ཁ་ཤས་ཅིག་རེད། བརྙན་ཐུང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 ་ཁ་ཤས་ཅིག་མ་གཏོགས་རེད་བ། མཐོང་ཡོད་མ་རེད་མི་ཚེ་ནང་ལོགས་ལ། ད་ག་ནས་གོ་བསྡད་རེད་ལབ་ན། ང་རང་ཚོ་གི་མེས་པོ་ཚོ་རྒན་པ་ཚོ་གི་ཨ་ནི་དངོས་གནས་ཁོ་རང་བཙན་བྱོལ་ནང་ལོགས་ལ་དཀའ་ལས་བརྒྱབ། དུས་དང་རྣམ་པ་ཀུན་ཏུ་ཨ་ནི་རྒྱ་མི་གི་མཉམ་དུ་ལ་འཛིང་བའི་འཛིང་རབས། རྒྱ་མི་མཉམ་དུ་ལ་རྒྱ་མི་གི་དཀའ་ངལ་སྤྲད་པའི་སྤྲད་རབས། ཨ་ནི་ཅིག་བཙན་བྱོལ་ནང་ལོགས་ལ་སླེབས་དགོས་པའི་དགོས་རབས་སྒྲུང་རྐྱང་རྐྱང་གོ་ནས། ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་སྐྱོ་དེ་ཚོ་སྒྲུང་རྐྱང་རྐྱང་གོ་ནས་རེད་བ། དེ་འདྲ་རེད། ཡིན་ནའི་སྒྲུང་གོ་བ་དང་དངོས་ཡོད་གནས་སྟངས་ལ་མཐོང་བ་དང་གཉིས་འདི་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་རེད་བ། ལོ་44་སླེབས་དུས་ཙམ་པ་ལ་ད་ལྟ་སོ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 ་དྲི་བ་ཅིག་བཏང་ཡོང་དུས་ཙམ་པ་ལ། དངོས་གནས་ཁོ་རང་སེམས་གཏིང་ལ་ཚོར་བ་ཅིག་ག་ལ་བསམ་བློ་ཅིག་བཏང་བ་ར་ཅིག་ཡིན་ན། ཚོར་བ་གཏིང་ཟབ་པོ་འདི་ང་རང་ལ་ཅིག་ངེད་ཀྱི་སྤུན་ཀྱག་ངེད་ཀྱི་ཕ་མ་འདྲ་བོ་ཅིག་ངེད་ཀྱི་ཕ་འདྲ་བོ་ཅིག་དང་འདི་འདྲ་ཅིག་རྒྱ་མི་གིས་མི་བསད་པ་ངེད་ཀྱིས་མཐོང་བ་ར་ཅིག་ཡིན་ན་ང་ལ་ཚོར་བ་གཅིག་ཡོད་རེད་བ། ཡིན་ནའི་བསད་རེད་ལབ་ནས་གོ་ན་ཡང་ཚོར་བ་གཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་ཚོར་བ་གཉིས་འདི་ང་ཚོའི་གི་དབྱེ་བ་འདི་ཧ་གོ་དགོས་འདུག་གང་ཡིན་ལབ་ན་ང་ཚོའི་བཙན་བྱོལ་ནང་ལོགས་ལ་བོད་ལ་རྒྱ་མི་གིས་མི་བོད་པ་བསད་རེད། རྒྱ་མི་གིས་དཀའ་ངལ་དེ་འདྲ་དེ་འདྲ་ཡོད་རེད། ཨ་ནི་ཅིག་རྒྱ་མི་གིས་དེ་འདྲ་དེ་འདྲ་གདུག་རྩུབ་བཏང་གི་ཡོད་རེད་ལབ་ནས་རེད་བ། དེ་ཚོ་གོ། ཨ་ནི་སྐད་འབོད་ཏོག་ཙམ་འགྲོ། ཨ་ནི་རྒྱ་མི་ལབ་དུས་ཙམ་པ་ཏོག་ཙམ་མ་དགའ་བ་འདྲ་བོ་ཅིག་སླེབས། ཡིན་ནའི་སེམས་པ་གཏིང་ལ་དངོས་གནས་ཁོ་རང་གི་བཙན་བྱོལ་ནང་ལོགས་ཡོད་མཁན། བཙན་བྱོལ་ནང་ལོགས་ལ་སྐྱེས་བསྡད་མཁན་གྱི་གང་ཟག་དེ་ཚོ་སེམས་པ་གཏིང་ལ་དངོས་གནས་ཁོ་རང་ཚོར་བ་དེ་མེད་པ་དེ་གསལ་པོ་རེད་ཤག་སོ་སོ་གཞིས་ཆགས་སྐྱོང་དགོས་ཡ་ཅིག་དང་ཁང་པ་རྫིག་པོ་རྫིག་པོ་བརྒྱབ། གཞིས་ཆགས་ཀྱི་ལམ་ཁ་འདྲ་བོ་ཅིག་དང་གཞིས་ཆགས་ནང་ལོགས་ལ་ཅིག་བདེ་སྡུག་དང་སྤུ་གུ་དེ་ཚོ་ཅིག་སློབ་གྲྭ་དང་དེ་ཚོ་ལ་ཧྥི་རི་འདྲ་བོ་རག་ཡ་དང་གཞིས་ཆགས་ཀྱི་ཐོབ་ཐང་རག་ཡ་དང་དེ་འདྲའི་རྐྱང་རྐྱང་འདྲ་བོ་ཅིག་ག་ལ་ཨ་ནི་བསམ་བློ་དེ་མང་ང་འགྲོ་གི་འདུག་གང་ཡིན་ཟེར་ན་འདི་མི་ཚེ་འཚོ་བ་འདི་ག་ལ་སྐྱེལ་བསྡད་ཡོད་དུས་ཙམ་པ་ད་ག་རང་ག་ལ་བསམ་བློ་མང་ང་འགྲོ་གི་འདུག་དོན་དག་རྡོག་རྡོག་ངས་ག་ལབ་ཀྱི་ཡོད་ལབ་ན། བཙན་བྱོལ་ནང་ལོགས་ལ་ཡོད་མཁན། བཙན་བྱོལ་ནང་ལོགས་ལ་སྐྱེ་བའི་གི་མི་འདུག་ཡ། རྒྱ་གར་བལ་ཡུལ་འབྲུག་ག་བ་ལ་སྐྱེ་བ་ར་ཅིག་ཡིན་ན་འདི་ཚོའི་མི་ལ་ཨ་ནི་བོད་ནང་གི་བོད་མི་ཚོ་གི་དངོས་གནས་ཁོ་རང་དཀའ་སྡུག་མྱངས་ནས་བཙན་བྱོལ་ལ་གསར་འབྱོར་སླེབས་མཁན། གསར་དུ་འབྱོར་མཁན་ཅིག་ཡོད་རེད་བ། གསར་འབྱོར་བོད་ནས་གསར་འབྱོར་སླེབས་མཁན་ཚོ་ལ་ཨ་ནི་ད་གསར་འབྱོར་ལབ་དུས་ཙམ་པ་ལ་ད་80་ནས་བརྩི་གི་ཡོད། ད་70 80་ནས་བརྩི་གི་ཡོད། འདི་ཡིན་དུས་ཙམ་པ་ལ། ཐོབ་ཐང་མེད་མཁན་གསར་འབྱོར་འདྲ་བོ་ཅིག་སྣེ་ལེན་ཁང་གི་བརྒྱུད་ནས་སླེབས་དགོས་ཡ་གི་གང་ཟག་འདི་ཚོ་ལ་ཚོར་བ་དང་། རྒྱ་གར་ནང་ལོགས་ལ་ཡོད་པའི་གི་བོད་མི་ཚོ་གི་རྒྱ་གར་ནང་ལོགས་ལ་སྐྱེས་བསྡད་མཁན་དང་རྒྱ་གར་བལ་ཡུལ་འབྲུག་གསུམ་ལ་སྐྱེས་བསྡད་མཁན་གི་ད་བཙན་བྱོལ་ལ་སྐྱེས་བསྡད་མཁན་གི་གང་ཟག་འདི་ཚོ་གི་ཚོར་བ་དེ་རྦད་ཁོ་རང་ཁ་ཁ་རེད་ཤག་རྦད་ཁོ་རང་ཁ་ཁ་རེད་ཤག་འདི་ང་ཚོ་གསལ་པོ་ཧ་གོ་དགོས་འདུག་དཀའ་ངལ་དེ་ལ་ཐུག་ཤག་དཀའ་ངལ་ཚང་མ་དེ་ལ་ཐུག་ཤག་བཙན་བྱོལ་ནང་ལོགས་ལ་བོད་ནང་ནས་ཡོད་བསྡད་མཁན་དེ་ཚོ་ནས་རེད་བ། སྐད་འབོད་ལ་ཡོང་གི་མི་འདུག་ཁག་མི་འདུག་བསམ་གྱི་འདུག་ཕྱོགས་གཅིག་ནས། བོད་ནང་ལོགས་ལ་དངོས་གནས་ཁོ་རང་རྒྱ་མི་གིས་གདུག་རྩུབ་བཏང་། དཀའ་ངལ་མྱངས། བཙོན་ཁང་ནང་ལ་འཛུལ་མི་འདུག་བས། དངོས་གནས་ཁོ་རང་ད་ཅིག་མང་ཆེ་བ་དེ་རེད་བ། མང་ཆེ་བ་དེ་ནི་རེད་བ། སྐད་འབོད་ལ་ཡང་ཡོང་གི་མི་འདུག་གང་ཡིན་ཟེར་ན་ཁག་ཡང་མི་འདུག་ལབ་ཡ་དེ་ག་ཅི་ཡིན་ལབ་ན། ང་སྐད་འབོད་ལ་ཡོང་བ་ར་ཅིག་ཡིན་ན་ངའི་ནང་མི་དང་ངའི་ཕ་མ་དང་དེ་ཚོ་ལ་དཀའ་ངལ། རྒྱ་ནག་གིས་བོད་ལ་དཀའ་ངལ་སྤྲད་ཀྱི་རེད་ལབ་ནས་མི་འདུག་བས། ཁོ་རང་ཚོ་ལ་ཡང་རྒྱུ་མཚན་གཅིག་བཤད་འདུག་ང་བོད་ལ་གཉེན་འཕྲད་འགྲོ་དགོས་ཡོད་ལབ་ཡ་འདྲ་བོ་ཅིག་དང་། དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་བཤད་ནས་སྐད་འབོད་ལ་ཡོང་གི་མི་འདུག་བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་གྱི་གང་ཟག་ཚོ་གིས་སྐད་འབོད་ལ་མ་ཡོང་ཡ་དེ་ནི་རྒྱ་མི་གི་གདུག་རྩུབ་དངོས་གནས་ཁོ་རང་ཚོ་ལ་ནི་མྱངས་ཡོད་མ་རེད། ཁོ་ཚོ་ལ་ཚོར་བ་མི་འདུག་མི་ཁྲི་གཅིག་ཡོད་ས་ལ་མི་སྟོང་ཕྲག་གཅིག་སླེབས་ན་དཔེ་ཡག་པོ་སླེབས་ལ། ཚོགས་པ་གི་ད་འགོ་ཁྲིད་ཚོ་གིས་དཔེ་ཡག་པོ་སླེབས་ཤག་ད་རིང་མི་ཞེ་པོ་མང་པོ་སླེབས་ཤག་གསུམ་བཅུའི་དུས་དྲན། ང་ཚོ་ཊོ་རོན་ཊོ་འདྲ་བོ་ཅིག་ཡིན་ན་མི་སྟོང་ཕྲག་གཅིག་སྟོང་ཕྲག་གཅིག་སྟོང་ཕྲག་གཅིག་བརྒལ། སྟོང་ཕྲག་གཅིག་སྟོང་ཉིས་སྟོང་། 1500་ལས་ལྷག་ག་ནི་ཡོང་ངེས་ཡོད་མ་རེད་རོ། འདི་མེད་དུས་ཙམ་པ་ལ་མི་ཁྲི་གཅིག་ཡོད་རེད་ལབ་ཀྱི་ཡོད་རེད། ད་འདི་མི་ཁྲི་གཅིག་འདི་ག་བ་ལ་འགྲོ་རེད། གང་ཡིན་ཟེར་ན་ཁོ་ལ་ཚོར་བ་ཡོད་མ་རེད་རོ། རྒྱ་གར་ལ་སྐྱེ་མཁན་ཚོ་ལ་ཚོར་བ་ཡོད་མ་རེད། བོད་ལ་སླེབས་མཁན། བོད་ནས་སླེབས་མཁན་ཚོ་ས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 ྒེར་གྱི་དཀའ་ངལ་མང་པོ་ཅིག་ལ་ལྟ་ནས་དཀའ་ངལ་དེ་འདྲ་ཅིག་འཕྲད་ནས་སྐད་འབོད་ཡོང་ཐུབ་ཀྱི་ཡོད་མ་རེད། གང་དགོས་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་དངོས་གནས་ཁོ་རང་དཔའ་བོ་འདི་ང་ཚོ་གི་དཔའ་བོ་འདྲ་བོ་ལབ་པ་ར་ཅིག་ཡིན་ན། ད་སངས་རྒྱས་སྐྱབས་ལབ་ཡ་དང་འདི་ཚོ་ནི་ནང་མི་ཚང་མ་ཡོད་རེད། ཡིན་ནའི་ཡོང་གི་ཡོད་རེད། ཡང་ཁ་ཤས་ཀྱིས་རྒྱུ་མཚན་གཞན་པ་ཤེས་ཀྱི་ཡོད་རེད། བོད་ནང་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ཀྱི་ཡོད་རེད། སངས་རྒྱས་སྐྱབས་ནང་མི་ཡོད་རེད། ད་འདི་ང་རང་ཚོ་གིས་ད་འདི་ག་བ་ལ་བཞག་དགོས་ཡོད་མེད་དེ་ལྟ་ཡ་རེད་བ། ད་དཀའ་ངལ་འོ་དེ་ལ་འཕྲད་ནི་ཤག་དངོས་གནས་དཀའ་ངལ་མཐོང་མྱོང་མཁན། རྒྱ་མི་གི་གདུག་རྩུབ་འོག་ལ་མྱངས་ཚར་མཁན་མང་པོ་ཅིག་ ཁོ་རང་བཙན་བྱོལ་མི་ཡུལ་ལུང་པ་ལ་སླེབས། རང་དབང་ལུང་པ་ལ་སླེབས་ཡོང་དུས་ཙམ་པ་ལ་སྐད་རྒྱབ་ཐུབ་ཀྱི་མི་འདུག་ཡང་བོད་ནང་ལ་ཡོད་མཁན་གྱི་ཕ་མ་ཚོ་དང་སྤུན་ཀྱག་ཚོ་དང་དེ་ཚོ་ལ་དཀའ་ངལ་འཕྲད་འགྲོ་གི་རེད་ལབ་ནས་ཞེད་སྣང་བྱས་ནས་བསྡད་བསྡད་མཁན་གཅིག་འདུག་གཉེན་འཕྲད་འགྲོ་དགོས་ཡོད་ལབ་ཡ་འདྲ་བོ་དང་དེ་འདྲས་ལབ་ནས་ཞེད་སྣང་བྱས་ནས་བསྡད་བསྡད་མཁན་གཅིག་འདུག་བཙན་བྱོལ་ནང་ལོགས་ལ་ཡོད་མཁན་དེ་ཚོ་ནི། ཁོ་གཞིས་ཆགས་འདི་ལ་ཅིག་ད་ཅིག་ཕན་ཐོགས་མཁན་ཅིག་ཡོད་ན་ནི་ཁོ་ལ་འོས་ཤོག་བླུགས་བཞག་གི་འདུག་རྩ་དོན་འབྲེལ་བ་ཁོ་རང་མི་འདུག་ཡིན་ནའི་སྐད་འབོད་རྒྱག་ག་ཡོང་གི་འདུག་ད་བཙན་བྱོལ་ལ་ཡོད་མཁན་དེ་ཚོ་སྐད་འབོད་རྒྱག་ག་ཡོང་གི་འདུག་ག་ཅི་ནས་ཡོང་གི་འདུག་ལབ་ན་སྐད་འབོད་འདི་མགོ་ནས་མ། བསམ་བློ་ཡག་པོ་ཅིག་བཏང་ཡོང་དུས་ཙམ་པ་ལ་སྒང་ལ་བསྡད་མཁན་རྡ་རམ་ས་ལ་ནས་ཕྱི་ནས་རོ་བ་འདི་ཚོ་སྐད་དེ་རྒྱག་དགོས་རེད་བསམ་གི་འདུག་ག་ཅི་ལབ་ན་རྒྱ་མིས་ China out of Tibet now, free Tibet, China ལ་ང་ཚོ་འདྲ་བོ་ཅིག་ཡིན་ན་ད་ཅིག་སེམས་ཤུགས་ཞེ་པོ་ཕྱིན་ནས་བོད་ནང་ལ་དཀའ་ངལ་ཡོད་རེད་བསམ་རྒྱག་གོ་ར། སྒང་ནས་མ་འདི་སྐད་འབོད་འདི་བརྒྱབ་ནས་གསུམ་བཅུ་དུས་དྲན་དང་འདི་ཚོ་ལ་ཨ་ནི་ཅིག་གསུང་འཕྲིན་འདི་ཚོ་མ་བཏང་། བཀའ་ཤག་གི་གསུང་འཕྲིན་ཡིན། གཞོན་ནུ་གི་གསུང་འཕྲིན་ཡིན། ག་རེ་ཡིན་ན་གསུང་འཕྲིན་ཡིན། གསུང་འཕྲིན་ཡིན་ལབ་ནས་གསུང་འཕྲིན་མང་པོ་ཅིག་བཏང་ཡོང་གི་འདུག་གསུང་འཕྲིན་མང་པོ་དེ་བཏང་རྒྱུ་དེ་དཀའ་ངལ་དེ་ག་བ་ལ་ངེད་ཀྱི་འདི་ཚོའི་གསུང་འཕྲིན་གྱི་རྒྱབ་ལོགས་ལ་གནད་དོན་དེ་ག་བ་ལ་མཐོང་གི་འདུག་ལབ་ན་འཛམ་བུ་གླིང་ལ་སྟོན་ཡ་རེད་ཤག་བོད་ནང་ལ་དཀའ་ངལ་ཡོད་ལབ་ནས་མི་འདུག་འདི་སྟོན་བ་ར་ཅིག་ཡིན་ན་འཛམ་བུ་གླིང་གི་རྡ་རམ་ས་ལ་ལ་རྒྱབ་སྐྱོར་རག་གི་འདུག་པེ་ཤག་རག་གི་འདུག་རོ། ཚོགས་པ་ཁག་དེ་ཚོ་ལ་ཅིག་ཨ་ནི་ཅིག་དཔལ་འབྱོར་འདུ་འགོད་ཀྱི་ཨ་ནི་ལས་འགུལ་ཆེན་པོ་སྤེལ་ཐུབ་ཀྱི་འདུག་དོན་དག་རྡོག་རྡོག་བཙན་བྱོལ་སྤྱི་ཚོགས་དེ་སྐྱོང་ཡ་རེད་ཤག་རོ། བོད་ཀྱི་དཀའ་ངལ་དང་བོད་མི་གི་དཀའ་ངལ་དང་བོད་ནང་ལོགས་ལ་བསྡད་བསྡད་མཁན་གྱི་དཀའ་ངལ་དེ་བཙོང་བསྡད་མཁན་འདྲ་བོ་ཅིག་དང་དེ་ཚོ་དཀའ་ངལ་དེ་འཛམ་བུ་གླིང་ལ་སྟོན། ཨ་ནི་འདི་སྒང་ལ་པེ་ཤག་ཟ་དེ་དེབ་འདྲ་བོ་ཚོ་བྲིས། མི་འདོད་གང་བྱུང་མང་བྱུང་མི་འདོད་ད། ཨེ་འདྲ་བྱེད་མཁན་མང་པོ་འདུག་བ། ཚོགས་པ་འདྲ་བོ་བཙུགས། དེབ་འདྲ་བོ་བྲིས། ཨ་ནི་གཞུང་ནས་མ། ཅིག་ག་ལ་བར་ད་ལུང་པ་ཤོར་སོང་། རྒྱ་མི་གིས་གདུག་རྩུབ་བཏང་གི་འདུག་ལབ་ནས་འདིའི་གནད་དོན་དེ་མང་པོ་ཞེ་པོ་ཅིག་ཡར་འཕྱར། ཨ་ནི་འདི་གི་ཚབ་ལ་པེ་ཤག་ལེན། རོ། གཞན་པ་འདི་མ་བྱེད་པ་ར་ཅིག་ཡིན་ན་སྐད་འབོད་དང་དེ་ཚོ་མ་རྒྱག་པ་ར་ཅིག་ཡིན་ན་ནི་རྡ་རམ་ས་ལ་ལ་ག་ལེ་ག་ལེ་རོགས་རམ་ཆད་འགྲོ་ས་རེད། རོགས་རམ་ཆད་པ་ར་ཅིག་ཡིན་ན་བཙན་བྱོལ་སྤྱི་ཚོགས་འགྲོ་ཐུབ་ཡ་མི་འདུག་རོ། འདི་ཡིན་དུས་ཙམ་པ་སྐད་འབོད་དེ་སྒང་ནས་ལྟ་དུས་ཙམ་པ་ལ་སྒང་གི་བསམ་བློ་བཏང་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། རོ། སྒང་ནས་མ་ད་ང་རང་གི་ཚོར་བ་ཡིན་ད་ད་རིང་དེ། སྒང་གི་བསམ་བློ་བཏང་དུས་ཙམ་པ་རྡ་རམ་ས་ལ་གི་དང་ལས་བྱེད་དེ་ཚོ་གི་བསམ་བློ་བཏང་སྟངས་དེ་ཁོ་རང་ཚོ་གླ་ཕོགས་བཟོ་དགོས་ཡ་ཅིག་དང་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་དེ་ཅིག་སྲུང་སྐྱོབ་བྱེད་བསྡད་ཡ་ཅིག་མི་འདུག་བས། ང་རང་ཚོ་དེ་ལབ་ཅིག་པར་ལི་མེན་ཡིན། ང་ཚོ་དེ་བཀའ་ཤག་ཡོད། ང་ཚོ་དེ་གཅིག་ཡོད་གཉིས་ཡོད་ལབ་ནས་ཨོ་ཕིས་མང་པོ་ཅིག་བཏོན། ཨོ་ཕིས་དེ་ཚོ་ལ་རན་བྱེད་དགོས་ཡ་ལ་པེ་ཤག་དགོས་རེད། རོ། དཀའ་ངལ་ད་ངེད་ཀྱི་དངོས་གནས་ད་ཡིན། ཨེ་འདྲ་འདྲ་བོ་ཅིག་ཚོར་གི་འདུག་རོ། བོད་ནང་ལོགས་ལ་དཀའ་ངལ་དངོས་གནས་ཡོད་པ་དང་བོད་ནང་གི་དངོས་གནས་ཁོ་རང་དཀའ་ངལ་འདི་ལ་ལག་ལེན་བསྟར་ནས་ང་ཚོས་ཀྱི་ད་གླ་ཆ་ལེན་གྱི་ཡོད་ན་འདྲ། འཛམ་བུ་གླིང་ནས་རྒྱབ་སྐྱོར་ཨ་མེ་རི་ཀ་རྒྱ་གར་ག་བ་ནས་ཕོགས་རག་གི་ཡོད་ན། འཛམ་བུ་གླིང་ཡུ་རོབ་ཁ་ཁེ་ན་ཌ་ག་བ་ནས་ཕོགས་རག་གི་ཡོད་ན། ད་འདི་ང་ཚོ་རྩ་དོན་སྒང་ལ་དངོས་གནས་ཁོ་རང་འགྲོ་སོང་གི་བ་ཇེཊ་འདི་སྒང་ལ་ལྟ་ཡོང་དུས་ཙམ་པ་ལ་ག་དུས་ཡིན་ན་རྩ་དོན་གྱི་བ་ཇེཊ་འདི་སྒང་ལ་དཔེ་བ་ཇེཊ་སྐྱོ་བོ་ཞེ་པོ་རེད་དོ། རྩ་དོན་གྱི་ལས་འགུལ་སྒང་ལ་ད་ང་ཚོ་གི་འགྲོ་སོང་ག་ཚོད་བཏང་གི་ཡོད་ལབ་ན། ད་ལོ་ང་ཚོ་མི་སྒེར་ད་ལྟ་ག་ལབ་དགོས་རེད། ད་ང་ཚོ་ད་ལྟ་ཉེ་ཆར་སྤྱི་ཟླ་9་པའི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་ལ་བ་ཇེཊ་འདི་སྒང་ལ་རྙོག་དྲ་མང་པོ་ཆགས་སོང་བ། རོ། ཚང་མ་ལམ་ཁ་བཟོ་ཡ་དང་གཞིས་ཆགས་བསྐྱར་གསོ་བྱེད་ཡ་དང་མ་གཅིག་གི་སྨན་ཁང་དང་དེ་འདྲའི་རྐྱང་རྐྱང་སྲུང་སྐྱོབ་བྱེད་དེ་ནི་ང་རང་ཚོ་བཙན་བྱོལ་སྤྱི་ཁོག་ཅིག་སྐྱོང་བསྡད་ཡ་ཅིག་རེད་དོ། འདི་ཡིན་དུས་ཙམ་པ་ལ་པེ་ཤག་དེ་ག་ནས་ལེན་དགོས་རེད། བོད་ནང་ལ་བོད་མི་ལ་དཀའ་ངལ་འདུག་རྒྱ་མི་གིས་གདུག་རྩུབ་བཏང་གི་འདུག་དེ་འདྲའི་ལབ། དཀའ་ངལ་འདི་རེད། ད་རྒྱ་གར་ལ་སླེབས་ཡོང་དུས་ཙམ་པ་ལ་བོད་ནས་གསར་འབྱོར་ཡིན་ན་འདྲ། རྒྱ་གར་ལ་སླེབས་ཡོང་དུས་ཙམ་པ་ལ། དང་པོ་ཨོ་འདྲ་བོ་ཅིག་སེམས་ཤུགས་འདྲ་བོ་ཅིག་འདུག་བསམ་བསམ་འདྲ་བོ་ཅིག་ག་ལེ་ག་ལེ་འདི་ཚོའི་འཕྲོ་བརླག་འགྲོ་ཤེས་ཀྱི་འདུག་བ། ཁོ་རང་ཚོའི་ཅིག་ཨ་ནི་བོད་སྤྱི་པ་རྩ་དོན་ལབ་དུས་ཙམ་པ་ལ་རྒྱ་གར་ལུང་པ་སྐྱིད་པོ་ཡོད་ཀྱི་རེད་བ། ཕྱི་རྒྱལ་ལུང་པ་སྐྱིད་པོ་ཡོད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་བོད་ཨ་ནི་རྩ་དོན་འདི་ཡང་བརྗེད་འགྲོ་སྐྱོ་འགྲོ། ད་ནོར་འཁྲུལ་འོ་འདི་རེད་ཤག་རྒྱ་གར་ལ་བསྡད་མཁན་རྒྱ་གར་ལ་སྐྱེས་འཚར་ལོངས་བྱེད་ང་རང་གཙོས་པའི་ད་འཚར་ལོངས་བྱེད་དངོས་གནས་ཁོ་རང་གཏིང་ཟབ་པོ་ཅིག་བོད་ནང་ལོགས་ལ་དཀའ་ངལ་དང་འདུ་ཚོད་ཀྱི་ཅིག་ད་དངོས་གནས་ཁོ་རང་ཅིག་འདུག་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལ་ཚོར་བ་ཡོད་པ་མ་གཏོགས། ད་ཅིག་གཏིང་ཟབ་པོ་ག་ལ་ཟུག་ཐུབ་ཡ་དེ་གི་དཀའ་ངལ་འདི་ཚོར་ཐུབ་མི་འདུག་དྲང་པོ་ལབ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲའི་འདྲ་བོ་རེད་ཤག་འདི་ཡིན་པ་ལ་བརྟེན་ནས་ཨ་ནི་འོས་ཤོག་གི་འགྲོ་སྟངས་དེ་ཡ་ད་ག་རང་འགྲོ་སོང་རོ། ཨ་ནི་མི་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་ན་འདྲ་ག་བ་ལ་ཡིན་ན་འདྲ་ཁ་རྒྱག་པ་ནི་མང་པོ་ཞེ་པོ་ཤེས་ཀྱི་འདུག་རོ། ཁ་རྒྱག་པ་ནི་མང་པོ་ཞེ་པོ་ཤེས་ཀྱི་འདུག་ཡིན་ནའི་འོས་ཤོག་བླུག་ག་ཤོག་ལབ་དུས་ཙམ་པ་ལ་ནི་རང་བཙན་ཅིག་རང་བཙན་ལག་དེབ་ཡིན་ན་འདྲ། བཅའ་ཁྲིམས་ང་ཚོའི་གི་ད་ག་ལབ་དགོས་རེད། དེབ་ལྗང་ཁུ་དེ་སྟོན་ཡ་ཡོད་ས་མ་རེད། ཡོད་པ་ར་ཅིག་ཡིན་ན་ཡང་ཨ་ནི་དེ་ཕྱི་རྒྱལ་ལ་ཅིག་སྐྱབས་བཅོལ་ཞུ་ཡ་འདྲ་བོ་ཅིག་དང་མ་གཏོགས་ཨ་ནི་དེ་བཅའ་ཁྲིམས་ཀྱི་དེབ་སྐྱེལ་མ་བྱེད་ནས་ལྷག་བསྡད་ཀྱི་ཡོད་ས་རེད་རོ་ཡ། དེ་འདྲའི་ལྷག་པ་ར་ཅིག་ཡིན་ན། དམག་ས་ལ་སླེབས། མེ་མདའ་འཁྱེར། མདེའུ་མེ་སྒྱོགས་འགྲོ་བསྡད་མཁན་འདྲ་བོ་ཅིག་མཐོང་གི་འདུག་ད། མེ་མདའ་དེ་འཁྱེར་ཡོད་རེད་ད། དམག་རྒྱག་ག་ལ། ཡིན་ནའི་མདེའུ་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ་དེའི་ཕྱི་ནས་ད་རེ་བ་འདྲ་བོ་ཅིག་མ་སོང་ན་རང་བཙན་ཤོར་ཚར་བའི་དུས་ཚོད་ནས་ཕྱི་ནས་ད་ལྟ་བསམ་བློ་ཡག་པོ་ཅིག་བཏང་ཡོང་དུས་ཙམ་པ་ལ་མི་གཅིག་གིས་ཁ་སང་ལབ་སོང་། དངོས་གནས་ཁོ་རང་ཅིག་དཔལ་འབྱོར་དང་དེ་ཚོ་ག་ལ་ཐོགས་པ་མེད་པ་ཡག་པོ་ཞེ་པོ་ཆགས་ཡོང་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཟེར། བོད་ཤོར་བ་ནས་བཟུང་། རང་བཙན་ཤོར་བ་ནས་བཟུང་ང་ཚོ་ཚར་ཚར་རེད་ཟེར། བསམ་བློ་ཡག་པོ་བཏང་ན། རེད་བ། ང་ཚོ་དཀའ་ལས་རྒྱག་ད་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་སྟོབས་ན་དེ་རྒྱག་དགོས་རེད་ཟེར་བ། ཡིན་ནའི་ང་ཚོ་ལ་རེ་བ་མེད་པ་འདྲ་བོ་ཅིག་ཆགས་ཚར་རེད་ཟེར། མི་ཕལ་པ་ཅིག་གིས་བསམ་བློ་བཏང་སྟངས་རེད་ད། འདི་ལས་དཔལ་འབྱོར་ཡག་པོ་བཟོས་ཟེར། རེད་བ། པེ་ཤག་དགོས་རེད་ཟེར། དཔལ་འབྱོར་ཡག་པོ་བཟོས་ཟེར། རེད་བ། ནང་མི་དེ་ཡག་པོ་སྐྱོང་ཟེར། སྤུ་གུ་ལ་སློབ་སྦྱོང་ཡག་པོ་སྤྲད་ཟེར། ད་འདི་ལས་ལྷག་དགོས་ཡ་ཡོད་མ་རེད་ཟེར་རོ། བོད་རང་བཙན་ཤོར་བ་ནས་བཟུང་ནས་ཚར་ཚར་རེད་ད་ཟེར། རྡ་རམ་ས་ལ་ལ་བསྡད་བསྡད་མཁན་གྱི་སྤེན་པ་ཚེ་རིང་ནི་ཕྱི་ནས་ཟེར་རོ། རེ་བ་རྒྱག་ས་ཡོད་མ་རེད་ཟེར། རྩ་དོན་ག་ལ། ཁྱོད་རང་ན་གི་འདུག་ཚ་གི་འདུག་གཞིས་ཆགས་དགོས་འདུག་ཁང་པ་དགོས་འདུག་ལམ་ཁ་དགོས་འདུག་ཅིག་གི་ཨ་ནི་སྡེ་བ་ལ་ཅིག་འོ་དེ་འདྲའི་དགོས་འདུག་ལབ་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་100%་རོགས་པ་བྱེད་ཐུབ་ཀྱི་རེད་ལབ་ཟེར་རོ། ད་བོད་ལ་ལོག་གི་ཡིན་ལབ་ད་ཁྱོད་རང་རྒྱུགས་ལབ་ཀྱི་རེད་མ་གཏོགས་རོ། ཁྱོད་རང་ལ་གང་བསྐུར་ཅིག་བོད་ལ་ལོག་གི་ཡིན་ལབ་ན་རོ། ཁྱོད་རང་ཕ་གིའི་རྒྱ་ནག་གཞུང་ཚབ་ཁང་ལ་སྐད་ཆ་བཤད་ང་ཡ་གི་བཏང་ཐུབ་ཡ་གི་ནུས་པ་མེད་ལབ་ཡ་དེ་གསལ་བོ་རེད་ཟེར། འདི་ཡིན་དུས་ཙམ་པ་འདི་དངོས་ཡོད་གནས་སྟངས་རེད་ཟེར། ངེད་ཀྱིས་འོ་འདི་ད་ད་རིང་གི་ད་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འདི་ཆགས་སྟངས་འདྲ་བོ་ཅིག་འདི་འདྲ་འདྲ་བོ་ཆགས་ཤག་ད་རྒྱ་གར་ལ་སྐྱེ་མཁན་གྱི་མི་གི་བསམ་བློ་བཏང་སྟངས། བོད་ནས་སླེབས་མཁན་ཚོ་གི་བསམ་བློ་བཏང་སྟངས། ང་རང་ཚོ་གི་དངོས་ཡོད་གནས་སྟངས་སྒང་ལ་ག་ཚོད་གོམ་པ་རྒྱག་ཐུབ་ཀྱི་ཡོད་ད། ག་ཚོད་ཅིག་འདི་བྱེད་ཐུབ་ཀྱི་ཡོད་ད་མ་ཡོད་འདི། ད་འདི་ད་འདི་འདྲའི་འདྲ་བོ་ཅིག་དངོས་ཡོད་གནས་སྟངས་ཡིན་ན་ཨ་ནི་རེ་བ་ག་རེ་བྱ་དགོས་རེད། ད་ང་ཚོ་སྐད་ཆ་ག་རེ་བཤད་དགོས་རེད། སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ནས་ཆོ་ག་རེ་ཡོད་རེད། སྤྱི་ཚོགས་འཁྲུག་ཐེབས་ཡ་རེད་མ་གཏོགས་རེད་བ། ད་འདི་ལ་སྐད་ཆ་བཤད་ནས་གང་དགོས་ཀྱི་ཡོད་མ་རེད། ད་ད་ལྟ་ད་སྤྱི་བཏང་གི་ཁྱེད་རང་ཚོ་ཡིན་པ་ར་ཅིག་ཡིན་ན། གཞི་རིམ་མི་མང་ལ་ག་བྱེད་རེད་མ་གཏོགས་དོན་དག་རྡོག་རྡོག་གཞི་རིམ་མི་མང་གཞི་རིམ་མི་མང་ག་ཚོད་ལབ་པ་ར་ཅིག་ཡིན་ན་དབུས་གཙང་ལ་ཐུག་བསྡད་འདུག་བ། གཞི་རིམ་མི་མང་ལབ་ཡ་དེ་དབུས་གཙང་ལ་ཐུག་བསྡད་འདུག་བ། འདི་ནང་ལོགས་ལ་ཨ་ནི་མི་ཁ་ཤས་ཅིག་ཆོལ་ཁ་གཞན་པ་ནས་མི་ཁ་ཤས་ཅིག་བེད་སྤྱོད་བྱེད་རེད་མ་གཏོགས་གཞི་རིམ་མི་མང་དེ་དབུས་གཙང་ལ་ཐུག་བསྡད་འདུག་བ། ན་འདི་ཡིན་པ་དེ་གསལ་བོ་ག་རེ་ལབ་ན་ད་ལྟ་སྤོ་འཇམ་དབྱངས་ལབ་ཡ་དེ་གིས་ལབ་ཀྱི་འདུག་བ། ཁ་ཐུག་ཁོ་རང་གཞི་རིམ་མི་མང་གི་ཀ་རོ་200,200་པེ་ཤག་བསྡུ་རུབ་བྱས་ཡོད་རེད་ཞལ་འདེབས། འདི་ཁྱོད་ཚོ་ཟ་ན་འགྲིག་གི་མ་རེད་ད་ལབ་ནས་ཁ་ས་ཚེ་བརྟན་ཕུན་ཚོགས་དང་ཁྱོད་ཚོ་ཟ་ན་འགྲིག་གི་མ་རེད་ད་ལབ་ནས་མི་ཁ་ཤས་ཅིག་གིས་ལབ་ཀྱི་འདུག་བ། ཨ་ནི་འདི་ལ་ལན་ཅིག་ག་རེ་རྒྱག་འདུག་སྤོ་འཇམ་དབྱངས་ཀྱི་བི་ཌི་ཡོ་ཅིག་ནང་ལོགས་ལ་ལན་འདི་ག་རེ་རྒྱག་འདུག་ལབ་ན། འདི་ད་ལྟ་པེ་ཤག་འདི་ག་རེ་བྱེད་ཀྱི་ཡིན་པས་ལབ་ནས་དྲི་བ་འདི་སླེབས་དུས་པེ་ཤག་འདི་རྗེས་མ་འོས་བསྡུ་སྐབས་ལ་ང་ཚོ་བེད་སྤྱོད་བྱེད་ཡ་ཡོད་རེད། ཁྱོད་ཚོ་གང་སྐུ་མཁྱེན་ཁྱོད་ཚོ་ཁ་ཁ་བསྡད། ང་ཚོ་འོས་བསྡུ་སྐབས་ལ་བེད་སྤྱོད་བྱེད་ཡ་ཡོད་རེད། ཨ་ནི་ཟླ་བ་ཚེ་རིང་ནི་པེ་ཤག་འདི་གི་ནང་ལོགས་ལ་ཐིམ་བསྡད་ཡོད་བ། རོ་ཡ་དབུས་གཙང་གི་ད་མི་དྲག་ག་དབུས་གཙང་གི་མི་སྐད་གྲགས་ཆེན་པོ་རོ་ཞབས་འདྲེན་ཁོ། དངོས་གནས་ཞབས་འདྲེན་རེད་འདུག་ད་ད་ལྟ་བསམ་བློ་ཡག་པོ་བཏང་རོགས། དབུས་གཙང་མི་མང་འདི་ང་རང་གི་སེམས་པ་གཏིང་ནས། ད་ལྟ་སྒང་ལ་སླེབས་བསྡད་མཁན་གྱི་རོ། དབུས་གཙང་མི་མང་པོ་ཅིག་སླེབས་ཡོད། ཡིན་ནའི་ངེད་ཀྱི་སེམས་པ་གཏིང་ལ་རེ་བ་ག་རེ་ཡོད་ལབ་ན། བོད་མི་མང་ཆོལ་ཁ་གསུམ་འདི་བློས་བཏང་གི་མ་རེད་བསམ་བསམ་གྱི་རེ་བ་འདི་ད་ད་ལྟ་ཡོད་ད་རོ། ཡིན་ནའི་མི་གཅིག་གཉིས་ཀྱི་ཨ་ནི་བྱ་སྤྱོད་ལ་བརྟེན་ནས་ད་ཁོ་ཚོ་ཚང་མ་ཨ་ནི་རི་ལི་དང་མ་སོང་ན། རི་ལི་དང་མ་སོང་ན་མགོ་རི་ལི་གི་འཐེན་བསྡད་མཁན་གྱི་ཨིན་ཇིན་འདི་རྙིང་པ་རེད་མ་གཏོགས་རོ། རི་ལི་འདྲ་པ་གསར་བ་རོ་ཁོ་ཚོ། འདི་ཡིན་དུས་ཙམ་པ་ལ་ཁོ་ཚོར་འདྲ་པ་གསར་བ་ཚོ་ལ་རེ་བ་ཡོད་ད་ད་ལྟ་ཡ་མི་འདུག་ཁྱེད་རང་ཚོ་གི་དངོས་གནས་ཁོ་རང་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ནུས་པ་སྟོན་ཡ་དང་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་ཡ་ལས་ཀ་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་གཞན་པ་མི་མང་དང་ཚང་མ་མགོ་འཁོར་སོང་བ་ད། མགོ་སྐོར་བཏང་རེད། རྒན་གོག་མང་པོ་མགོ་སྐོར་བཏང་སོང་། ཨ་ནི་འོས་ཤོག་འདྲ་བོ་ཅིག་ཡིན་ན་མི་གཅིག་གི་ཡིག་གཟུགས་སྒང་ལ་འོས་ཤོག་སྟོབས་ན་འདི་བླུག་དགོས་ཡ་དེ་འདྲ་དང་དེ་འདྲ་གི་གནད་དོན་ཚང་མ་དེ་ཚོ་ཞབས་འདྲེན་གྱི་གནད་དོན་རེད། རོ་ཡ། གྱོང་རག་ན་ང་ཚོ་ཚང་མ་གྱོང་རག་གི་རེད། ལུང་པ་མེད་དུས་ཙམ་པ་ལ་ཁྱོད་ཁམས་པ་ཁྱོད་ཨ་མདོ་ཁྱོད་དབུས་གཙང་ལབ་ནས་ཁ་ཁ་བྱས་ནས་རྒྱ་མི་གིས་ནི་ཕུད་ཡོད་མ་རེད། ང་ཚོ་ཚང་མ་རྡོག་རིལ་རིལ་བྱས་ནས་ཕུད་རེད། འདི་ཡིན་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་དབྱེ་བ་ཕྱེ་བདེ་བ་ར་ཅིག་ཡིན་ན་འགྲིག་གོ་རེད་རོ། ད་འདི་ནོར་འཁྲུལ་བྱེད་མཁན་ཆོལ་ཁ་ག་རེ་ཡིན་ན་འདྲ། ནོར་འཁྲུལ་བྱེད་མཁན་ནོར་འཁྲུལ་རེད་ད། 100%། བསྟན་འཛིན་ཡེ་ཤེས་ཀླད་པ་ལ་རོ། དཀར་པོ་ནག་པོ་གང་དགོས་ཅིག་ཡོད་མ་རེད་ད། ནོར་འཁྲུལ་བྱེད་མཁན་ནོར་འཁྲུལ་རེད། ཆོལ་ཁ་ག་རེ་ཡིན་ན་མདོ་སྟོད་ཡིན་ན་འདྲ། ཁོའི་ནང་ལོགས་ལ་ཅིག་ཕར་རྐྱང་རྐྱང་དགྲ་ལ་མ་ལྟ་བ་བྱས་ཕར་རྐྱང་རྐྱང་བཤད་བསྡད་མཁན་དེ་ཚོ་ལ་ང་དགག་པ་ཡོད། རོ་ཡ། དགྲ་ལ་ཁ་གཏད་མ་བྱེད། མདོ་སྟོད་ཀྱི་སྤྱི་འཐུས་ཡིན་ན་འདྲ། མདོ་སྨད་ཀྱི་སྤྱི་འཐུས་ཡིན་ན་འདྲ། དབུས་གཙང་གི་སྤྱི་འཐུས་ཡིན་ན་དགྲ་ལ་ཁ་མ་གཏད་པ་བྱས་སོ་སོ་ནང་ལོགས་ལ་ཕར་ཅིག་བཤད་ཡོང་དུས་ཙམ་པ་ལ་བེད་ཁོ་རང་ཨ་ནི་ཅིག་བཤད་བསྡད་མཁན་དེ་ཚོ་ལ་ང་བརྒྱ་ཆ་100་ནས་100་མོས་མཐུན་མེད། རོ། ཡིན་ནའི། ད་བོད་སྤྱི་པ་དང་རྩ་དོན་སྒང་ལ་དངོས་གནས་ཁོ་རང་ལག་པ་བརྒྱབ་བསྡད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་འགྲིག་གི་འདུག་དངོས་ཡོད་གནས་སྟངས་རེད་རོ་ཡ། ད་ག་རེ་བྲིས་འདུག་དཀོན་མཆོག་གསུམ་བསྟན་འཛིན་བསྟན་དར་གྱིས་རྒྱུན་རིང་པོ་བྱས་ནས་ཀོ་མེན་ཅིག་མཐོང་སོང་འདི་བ་དེ། People with nothing meaningful to contribute to the Tibetan community are going to just to spread stupidity and nonsense. Misfits. Right? Where did all this 20 million USA aid goes? Most of it are used on election campaign and dharna supporters. བསྟན་འཛིན་བསྟན་དར། ཁ་ཡོད་མ་རེད་ད། ཁྱེད་རང་དྲང་པོ་ལབ་གོ། ཁྱེད་རང་གི་མིག་དང་མ་སོང་ན་མིག་གཅིག་བརྒྱབ་ཚར་ད། སྒོ་བརྒྱབ་ཚར་བ། ཁྱེད་རང་ཡི་འདི་གི་འདི་ནང་ལ་དཀར་པོ་གཉིས་དང་དར་ནག་ཚོགས་པ་གི་ཨ་ནི་པྲོ་པ་གན་ད་བ་ལ་ཚུད་ཡོད་བ་འདི་ཁྱེད་རང་ལོ་10་རྗེས་ལ་བསྟན་འཛིན་ཡེ་ཤེས་ལ་ད་ག་རང་སྐད་ཆ་ད་ག་རང་བཤད་ཀྱི་ཡིན་པས་ལབ་ན་ཁྱེད་རང་བརྒྱ་ཆ་100་བཤད་ཀྱི་མ་རེད། དངོས་ཡོད་གནས་སྟངས་བཤད་ཀྱི་ཡོད་ད། རོ། ཡིན་ནའི་ད་ལྟ་དེ་ལ་ཁྱོད་རང་ཅིག་སེམས་པ་ནང་ལ་མ་ཤོང་བ་འདྲ་བོ་ཅིག་དང་དེ་འདྲས་ཡོད་རེད། ཡག་པོ་བྱས་ནས་བསམ་བློ་བཏང་དང་། ཁྱོད་རང་གི་འོས་ཤོག་འདི་བོད་ནང་ལོགས་ལ་བོད་མི་ཚོས་ཀྱི་དཀའ་ངལ་བདེ་སྡུག་དེ་འདྲས་ཅིག་ལ་ཨ་ནི་དངོས་གནས་མི་འདི་གི་ཕན་ཐོགས་ས་རེད་བསམ་བསམ་གྱི་འོས་ཤོག་འདི་བླུགས་ཡིན་པས། བླུགས་ཡོད་མ་རེད། བརྒྱ་ཆ་100་རེད། རོ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་འདི་ཚོ་དཀའ་ངལ་འདི་ཡོད་པ་རེད་ད། རོ། ད་ཁྱེད་རང་དང་ཁྱེད་རང་འདྲ་བའི་གི་མི་མང་པོ་ཅིག་གིས་རྩ་དོན་འདི་ས་བ་ལ་འབད་དགོས་རེད། རོ། རྩ་དོན་འདི་ས་བ་ལ་འབད་དགོས་རེད། ཨ་ནི། རྒྱལ་བ་རིན་པོ་ཆེ་མཇལ་དུས་ཙམ་པ་ལ་ཨ་ནི་མིག་ཆུ་བཏང་། ཅིག་མི་འདོད་ཞེ་པོ་ཅིག་གཟུགས་པོ་གི་སྤུ་ལངས་འགྲོ་ཡ་འགྲོ་བོ་དང་ཅིག་འདུག་བ། འདི་ད་ག་འཚོ་བ་རགས་པ་ཅིག་རེད། རོ། དངོས་ཡོད་གནས་སྟངས་ལ་བླ་མའི་བཀའ་གསུང་ཅི་སྒྲུབ་བྱེད་དགོས་ཡོད་ན། བླ་མའི་བཀའ་གསུང་ཅི་སྒྲུབ་བྱེད་དགོས་ཡོད་ན། རོ། བླ་མའི་གི་གང་གསུངས་པ་དེ་ལག་བསྟར་བྱེད་དགོས་ཡ་དེ་གལ་ཆེན་པོ་ཆེ་བོ་རེད། རོ། དེ་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་དེ་ད་ཁྱེད་རང་འདྲ་བོ་དང་ཁྱེད་རང་དང་ཁྱེད་རང་འདྲ་བོ་དེ་འདྲ་ལ་ངེད་ཀྱིས་ད་རིང་བཤད་དགོས་ཡ་གི་རྒྱུ་མཚན་དེ་མི་མགོ་ཚོས་མཁན་ལ་བཤད་དགོས་མ་རེད། ཁྱེད་རང་དང་ཁྱེད་རང་འདྲ་བའི་གི་མི་གང་ཟག་མང་པོ་ཅིག་ང་ཚོ་རྒན་གོག་མང་པོ་ཅིག་མགོ་སྐོར་བསླུ་བྲིད་བ་ལ་ཚུད་ཀྱི་ཡོད་དུས་ཙམ་པ་ལ་ཨ་ཙི་ཁག་མི་འདུག་ལུང་པ་འདི་ལུང་པ་མེད་པའི་གི་སྡུག་བསྔལ་འདི་འདི་ཚོ་ལ་ཤར་གྱི་ཡོད་ས་མ་རེད་བ་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་རང་བཙན་ཡོད་འདྲ་བོ་བསམ་གྱི་ཡོད་ན་བསམ་བསམ་འདྲ་བོ་ཅིག་དང་། ཅིག་དེ་འདྲ་འདྲ་བོ་ཅིག་གི་ཚོར་བ་ཅིག་དང་ཞེ་པོ་ཤུགས་ཆེན་པོ་ཅིག་ག་ལ་ཨ་ཙི། དངོས་གནས་ཁོ་རང་ང་རང་ཚོ་གི་མི་རབས་འདི་ལ་སྐྱབས་བཅོལ་དགོས་ས་མི་དེ་འདྲ་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་སེམས་པ་སྐྱོ་བོ་རེད་བ་བསམ་བསམ་འདྲ་བོ་ཅིག་རྩ་དོན་འདི་ག་བ་ལ་འགྲོ་སོང་བསམ་བསམ་འདྲ་བོ་ཅིག་དཔའ་བོ་ཐུབ་བསྟན་དངོས་གྲུབ་བོད་ནང་ལོགས་ལ་ཨ་ནི་སྐུ་ལུས་མེ་སྲེག་བཏང་མཁན་160་ལྷག་ཅིག་གིས་སྐུ་ལུས་མེ་སྲེག་བཏང་བ་འདི་ཚོ་ཚང་མ་བྱེད་སྟངས་འདི་ཁྱེད་རང་ཚོ་གི་བསམ་བློ་འདི་སྒང་ལ་བཏང་སྟངས་འདི་ལ་ལྟ་ནས་སྐུ་ལུས་མེ་སྲེག་བཏང་རྒྱུ་ནི་མ་རེད། རོ། སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ལབ་ནས་ཨ་ནི་བསམ་བློ་བཏང་སྟངས་དེ་འདྲས་མ་རེད། ཆོལ་ཁ་ནང་ལོགས་ལ་ཕར་ཚུར་འཛིང་མཁན་གྱི་མི་དེ་འདྲས་རྐྱང་རྐྱང་ཡར་བཏང་ལབ་ནས་རོ། དེ་འདྲས་ཀྱི་དེ་མ་རེད། སྐུ་ལུས་མེ་སྲེག་བཏང་ཡ་དེ་མཆོད་མེ་ཕུལ་ཡ་དེ། དེ་འདྲས་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་འོས་ཤོག་དེ་ཁོ་ཚོའི་གི་མིང་ཁོ་ཚོའི་གི་དམིགས་ཡུལ་གཅིག་བརྒྱ་ཆ་1་ག་ལ་འགྲོ་འདུག་བས་ལབ་ཡ་བྱེད་རོགས། དྲི་བ་འདིར། བཀྲ་ཤིས་བདེ་ལེགས་བསོད་ནམས་ཚེ་རིང་ལགས། བཀྲ་ཤིས་བདེ་ལེགས། I am very good. Thank you so much. བསྟན་འཛིན་ཡེ་ཤེས་རེད། བྱམས་པ་བསྟན་འཛིན། བསྟན་འཛིན་ཡེ་ཤེས། བཀྲ་ཤིས་བདེ་ལེགས། Happy to see you after long time, sir. I'm happy to be here. ད་དོན་དག་རྡོག་རྡོག་ཅིག་བཤད་པ་ར་ཅིག་ཡིན་ན་ད་ངས་མཇུག་སྡོམ་ཅིག་ག་ལ་སྡོམ་རྒྱག་གི་ཡིན། ད་གཞན་པ་སྐད་གཞན་པ་བཤད། ང་འདི་ཚོ་ལ་སོགས་འདི་ག་སྐད་ཨིན་ཊ་རེ་སི་ཊི་སླེབས་ཀྱི་མི་འདུག་ཆོ་མེད་སྐྱོ་འདྲ་བོ་ཅིག་མི་འདུག་རེ་བ་འདྲ་བོ་ཅིག་མཐོང་གི་མི་འདུག་ད་དོན་དག་རྡོག་རྡོག་ལོ་5་ནང་ལོགས་ལ་ག་རེ་ཆགས་ཀྱི་རེད། ངས་ག་དུས་ཡིན་ན་འོས་བསྡུ་ཅིག་སླེབས་དུས་ཙམ་པར་འོས་བསྡུ་འདི་གི་ཨ་ནི་གྲུབ་འབྲས་རྗེས་ལ་ངས་ལབ་ཀྱི་ཡོད། ངས་སྤེན་པ་ཚེ་རིང་ཐོབ་ཀྱི་རེད་ལབ་སོང་ཨ། ཁྱེད་རང་ཚོ་ལ་ལབ་ཡིན་ད། འདི་ངོས་ལ། མི་མང་པོ་ཅིག་གིས་ཁྱོད་རྣམ་རྟོག་ལབ་མཁན་ག་རེ་ལབ་ཀྱི་ཡོད་ལབ་མཁན་དེ་འདྲ་མང་པོ་འདུག་ངས་ལབ་ཡིན། འོས་ཤོག་བླུག་མ་བླུག་ཡོད་མ་རེད། སྤེན་པ་ཚེ་རིང་ཐོབ་ཡ་ཡིན་པ་རེད། གང་ཡིན་ཟེར་ན་གཞིས་ཆགས་ཁག་གི་མི་གི་བསམ་བློ་བཏང་སྟངས་དང་ སྤེན་པ་ཚེ་རིང་གི་སྐོར་སྐྱོད་འགྲོ་སྟངས་ལ་ལྟ་དུས་ཙམ་པ་ལ་ལོ་5་སྔོན་ལ་ངས་ལབ་ཡིན། སྤེན་པ་ཚེ་རིང་ད་ལྟ་དེ་ད་ལྟ་ནས་གྲ་སྒྲིག་ལོ་5་ཅིག་ཡང་བསྐྱར་བསྡད་ཡ་ལ་གྲ་སྒྲིག་བྱེད་ཀྱི་འདུག་ལབ་ནས་ངས་ཁྱེད་རང་ཚོ་ལ་གསལ་བོ་བཤད་ཡིན། སྤེན་པ་ཚེ་རིང་ཐོབ་ཀྱི་རེད་ལབ་ཡིན་རོ། ཨ་ནི་མི་མང་པོ་ཅིག་གིས་ཁྱོད་སྤེན་པ་ཚེ་རིང་ལ་ཁ་གཏད་བཅག་ནས་ད་ལྟ་བར་དུ་ཐོབ་ཀྱི་ཡོད་པ་ར་ཅིག་ཡིན་ན་ཁྱོད་ག་བྱས་ནས་ཤེས་ཀྱི་ཡོད། ངས་འདི་དུས་ཙམ་པ་ལ་ད་རིང་གི་འོས་ཤོག་འདི་ལ། ལོ་5་སྔོན་ནས་སྤེན་པ་ཚེ་རིང་གིས་དཀའ་ལས་བརྒྱབ་པ་དང་། ལོ་5་རྗེས་ལ་འོས་བསྡུ་ཡང་བསྐྱར་ཐོབ་ཡག་གི་དཀའ་ལས་བརྒྱབ་པ་དང་། བསྟན་འཛིན་ཡེ་ཤེས་ཀྱིས་དཀའ་ལས་མཉམ་དུ་བརྒྱབ་ནས་འདི་འོས་སྤེན་པ་ཚེ་རིང་ལ་ཁ་གཏད་བཅག་ནས་ཁྱེད་རང་ཚོ་ལ་ཅིག་འདི་སྤེན་པ་ཚེ་རིང་གིས་ཐོབ་ཡག་རྩིས་བརྒྱབ་ནས་གཞིས་ཆགས་སྐོར་སྐྱོད་འགྲོ་སོང་རོ། ལོ་དང་པོ་ཁོ་རང་ནས་སྐོར་སྐྱོད་འགྲོ་ཡ་འགོ་བཙུགས་སོང་། འདི་འགྲོ་བ་དང་ངེད་ཀྱིས་སྤེན་པ་ཚེ་རིང་གིས་ལས་ཀ་འདི་བྱེད་ཀྱི་ཡོད་པ་མཐོང་ནས་ངས་ཁྱེད་རང་ཚོ་ལ་ད་ཅིག་གང་ཐུབ་ཐུབ་ཀྱིས་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་ཨ་ནི་གོ་རྟོགས་སྤྲད་ཐུབ་ཡ་ཅིག་དང་། ཁྱེད་རང་ཚོ་འོས་བསྡུ་སླེབས་དུས་ཙམ་པ་ལ་དངོས་གནས་ཁོ་རང་ཕྱི་གསལ་ནང་གསལ་རྩ་བ་གཙང་མ་གཙང་རྐྱང་ཧ་གོ་ཡ་ཅིག་དང་། འདི་ཡིན་དུས་ཙམ་པ་གཅིག་ནི་ང་ཤེས་མཁན་ཆུང་དྲགས་ནས་ཨ་ནི་ཁྱེད་རང་ཚོ་གིས་གོ་ཐུབ་ཡོད་ས་མ་རེད། རེད་བ། ཨ་ནི་དེ་འདྲ་ཡིན་པ་ལ་བརྟེན་ནས་ཨ་ནི་ང་ཚོའི་འོས་ཤོག་འདི་ད་ལོ་བེད་ཁོ་རང་ཧང་སང་ཡ་བརྒྱ་ཆ་60་ཚད་བརྒལ་ནས་སྔོན་འགྲོ་ནས་ཐག་ཆོད་འགྲོ་ཡ་གི་ཨ་ནི་འདི་ཆགས་ཡ་འདི་ཁྱེད་རང་ཚོ་གི་ཨ་ནི་གྲུབ་བྱས་རྗེས་ལ་བལྟས་ནས་ང་ཚོ་རྒྱབ་སྐྱོར་ཚོར་ལབ་ཡོད་ད་ཡ། ང་ད་རེས་ངས་ང་ཚོ་རྒྱབ་སྐྱོར་ཚོ་ཁྱེད་རང་ཚོ་གི་བྱས་རྗེས་ལ་བལྟས་ནས་ཁྱེད་རང་ཚོ་གི་གྲུབ་འབྲས་ལ་བལྟས་ནས་ཨ་ནི་ད་རིང་སྤེན་པ་ཚེ་རིང་རྒྱལ་ཁ་ཆེན་པོ་དེ་འདྲ་ཐོབ་དགོས་ཡ་གི་གནད་དོན་ཅིག་ཆགས་རེད་རོ། ཡིན་ནའི་ང་ལ་ཧང་སང་གི་མི་འདུག་གང་ཡིན་ཟེར་ན་ངས་སྤེན་པ་ཚེ་རིང་ཐོབ་གི་རེད་ལབ་ཡིན། ག་ཅིར་ལབ་ན་འཆར་གཞི་འདི་བཏིང་ཚར་སོང་། འདི་གསལ་བོ་རེད། ད་ངེད་ཀྱིས་ལོ་5་ནང་ལོགས་ལ་ག་རེ་ཡོང་གི་རེད་ལབ་ཡོད་རེད་བ། ད་ཡང་ད་འོས་བསྡུ་འདི་ཚར་ཚར་རེད་བ། འོས་བསྡུ་གི་ད་སུ་ཐོབ་དགོས་ཡོད་ན་ཐོབ་ཡ་བྱས་མ་བྱས་ཚར་ཚར་རེད་བ། ད་འདི་ཡིན་དུས་ཙམ་པ་ལ་རྙོག་དྲ་ཟང་ངེ་ཟིང་ངེ་འདི་ཞེ་དྲག་ཞེ་དྲག་བཤད་ནས་ཆོག་ཡོད་མ་རེད། ད་ངས་ལོ་5་རྗེས་ལ་ག་རེ་ཆགས་ཀྱི་རེད་ལབ་རེད་བ། ད་ལོ་ལོ་5་ནང་ལོགས་ལ། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་རྙོག་དྲ་ཅིག་ཆོལ་ཁ་གི་རྙོག་དྲ་ཅིག་ཡོད་རེད། ཆོལ་ཁ་གི་རྙོག་དྲ་དེ་ད་རིང་མི་མང་ཚོ་མང་པོ་ཅིག་གིས་ད་འདི་ག་རེ་རེད། དཀོན་མཆོག་གསུམ་ཟེར་ཅིག་དབུས་གཙང་དབུས་པ་ཡིན་ན་ཅིག་དབུས་པ་དང་མདོ་སྨད་གཉིས་མཉམ་དུ་འདྲ་བོ་ཅིག་བྱས། ཨ་ནི་ཆོས་བརྒྱུད་དང་ཆོས་བརྒྱུད་ཁག་དང་ཅིག་མདོ་སྟོད་དེ་མཉམ་དུ་ཡོད་པའི་བཟོ་འདྲ་འདྲ་བོ་ཅིག་ཅིག་དང་། ཨ་ནི་ཅིག་ཨ་མདོ་དང་། མདོ་སྨད་དང་དབུས་གཙང་གཉིས་དེ་མཉམ་དུ་འགྲོ་བསྡད་མཁན་འདྲ་བོ་ཅིག་དང་། ཨ་ནི་ཅིག་མི་མང་ལ་བརྡ་མང་པོ་ཞེ་པོ་ཅིག་བཏང་གི་འདུག་ད་འདི་ག་རེ་རེད་ལབ་ཡ་ཅིག་ཡོད་རོ། འདི་ག་རེ་རེད་ལབ་ཡ་ཅིག་ཡོད་རོ། ད་འདི་ད་རིང་ཆོལ་ཁ་གསུམ་འདི་དཀར་པོ་ནག་པོ་ཆགས་ཡ། མི་མང་གི་ཀླད་པ་ནང་ལོགས་ལ་དཀར་པོ་ནག་པོ་ཆགས་ཡ་གི་ལོ་5་རྗེས་ལ་མི་མང་ཚང་མ་ད་མགོ་ཚོས་ཚར། ད་ག་རེ་ག་རེ་ཆགས་ཀྱི་ཡོད་མེད། འོ་འདི་ལབ་དུས་ཙམ་པ་ལ་ད་ལོ་ཆོལ་ཁ་གསུམ་གྱི་ནང་ལོགས་ལ་འཁྲུག་པ་ཞེ་པོ་རྒྱག་ཡ་རེད་ཤག་འཁྲུག་པ་རྒྱག་མཁན་ཚང་མ་མི་སློབ་སྦྱོང་ཅི་ཡང་མེད་སྐྱོ། འཇོན་ཐང་ཅི་ཡང་མེད་སྐྱོ། གང་སྐུ་ཅི་མེད་སྐྱོ། འཁྲུག་པ་རྒྱག་མཁན་རྐྱང་རྐྱང་བཏང་སོང་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གིས་བཏང་རེད་ད། གྲོས་ཚོགས་ནང་ལོགས་ལ་ཁོ་ཚོ་སྐད་རྒྱབ་གང་བྱུང་མང་བྱུང་བྱས་འཁྲུག་པ་རྒྱག་ན་རོ་བ། བསྟན་འཛིན་ཡེ་ཤེས་ཀྱིས་དེ་འདྲའི་མི་ཅི་ཡང་བཏང་མེད་ད། བསྟན་འཛིན་ཡེ་ཤེས་ཀྱིས་མི་བདམས་སྐྱོ་དེ་ཚོ་དངོས་གནས་ཁོ་རང་མི་ཚད་ལྡན་རོ། ཨ་ནི་དེ་འདྲའི་བདམས་ཡིན། འདི་ཡིན་དུས་ཙམ་པ་ལ་ཀུན་དགའ་ལགས་ལ་འོས་ཤོག་བླུགས་ཡིན། ཐོབ་མ་སོང་རོ། ཡིན་ནའི་འགྱོད་པ་མེད། གང་ཡིན་ཟེར་ན་མི་འདི་ཚོ་གྲས། ངེད་ཀྱི་འོས་ཤོག་བླུགས་ས་སྐལ་རྡོར་དབུ་དཀར་ཚང་ལ་བླུགས་ཡིན། ཀུན་དགའ་ལགས་ལ་བླུགས་ཡིན་རོ། འདི་ཡིན་དུས་ཙམ་པ་ལ་མི་འོས་ཤོག་བླུགས་ས་གི་གང་ཟག་འདི་ཚོ་མ་ཐོབ་པ་ར་ཅིག་ཡིན་ན་རོ། བོད་སྤྱི་པ་ལ་གནོད་སྐྱེལ་མཁན་ཅིག་དང་། བོད་རྩ་དོན་ལ་གནོད་སྐྱེལ་མཁན་ཅིག་དང་། བོད་སྤྱི་པ་ལ་བེད་ཁོ་ར་ད་ང་ཐོབ་མ་སོང་བཞག་བཞག་ནས་ཡ་མེད་བཏང་བསྡད་མཁན་གྱི་གང་ཟག་དེ་འདྲའི་རྩ་བ་ཉིད་ནས་མ་རེད། ཐོབ་ན་འདྲ་མ་ཐོབ་ན་འདྲ། རྩ་དོན་དང་ཆབ་སྲིད་དང་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ནས་རོ། དཀའ་ལས་རྒྱབ་ཀྱི་ཡིན། ད་འདོད་དཀའ་ལས་རྒྱབ་ཀྱི་ཡིན། སེམས་ཤུགས་མ་ཆག་པའི་ཐོག་ནས་དཀའ་ལས་རྒྱབ་མཁན་གྱི་གང་ཟག་དེ་འདྲ་རེད། གཉིས། སྐལ་རྡོར་དབུ་དཀར་ཚང་ལགས་རོ། དེ་ནང་བཞིན་གྱི་ཨ་ནི་ཀུན་དགའ་འཕྲིན་ལས། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱི་མི་དེ་ཚོ་ནི་ཐོབ་མ་སོང་། སླེབས་མ་སོང་། ད་ཡི་གེ་སྒང་ལ་སླེབས་ནས་མི་རྒྱག་རེས་རྒྱག་མཁན་དང་སྐད་རྒྱག་མཁན་ཞེད་སྣང་ཚ་བོ་ཕར་ཚུར་རྩེད་རྒྱག་གི་འདུག་གཅིག་བྱེད་ཀྱི་འདུག་ངོ་ཚ་ཡ་མི་འདུག་གཅིག་འདུག་གཉིས་འདུག་ཨ་མ་ཞེད་སྣང་ལ་གྲྭ་ཆས་གྱོན་ནས་དེ་འདྲས་བྱེད་ཀྱི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ལབ་ཡ་དེ་ག་རེ་མོ་ག་རེ་ལབ་པ་ར་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ལ་ལན་པོ་མེད་དོ། ཁྱེད་རང་ཚོ་ཡིན་དོ། རོ། ལགས་སོ། ད་དེ་འདྲ་རེད། ད་འདི་སྐད་ཆ་འདི་ད་ག་རང་མཚམས་བཞག་ད་འདི་དངོས་ཡོད་གནས་སྟངས་ཡིན། ད་དྲང་པོ་ལབ་འོང་། ང་དེ་ཅིག་རྙོག་དྲ་བཤད། ཁྱེད་རང་ཚོ་གི་ཀླད་པ་དེ་ཅིག་བསམ་བློ་བཏང་སྟངས་དང་འདི་ཚོ་ལ་ཅིག་ཨ་ནི་འཁྲུག་ཆ་དོད་པོ་བཟོ་ཡས་ཅིག་དང་། ཁྱོད་རང་ཚོ་ཅིག་མགོ་འཐོམ་བསྡད་ཀྱི་སྐད་ཆ་བཤད་དེ་འདྲ་རྩ་བ་ཉིད་ནས་མེད། ཕྱི་གསལ་ནང་གསལ་ཡིན། གཙང་མ་གཙང་རྐྱང་ཡིན། སྐད་ཆ་ད་ག་རང་། ཨ་ནི། དུས་གཏན་རྗེས་མ་ཐོག་ལ་གསར་འགྱུར་སྙན་པོ་ཞུས་ཆོག་པ་བྱེད། ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། ཨ་ནི། ད་དེ་འདྲ་རེད། ད་གཞན་པ་དྲི་བ་ཡོད་པས། དྲི་བ་ག་རེ་ཡོད། ད་ཡང་ནི་མི་མང་པོ་ཞེ་པོ་ཅིག་ལྟ་བསྡད་ཤག་རོ། ང་ལ་དུས་ཚོད་ཏོག་ཙམ་འདུག་རོ། འདི་ཡིན་དུས་ཙམ་པ་ལ་དེ། ཁྱེད་རང་ཚོས་ངའི་སྐྲ་འདི། ད། སྐྲ་འདི་སྣང་བ་འགྲོ་སོང་། གང་ཡིན་ཟེར་ན། འདི་སྐྲ་འདི་སེར་པོ་འདི་འདུག་ཨ། ཡིན་ཡང་དཀར་པོ་བཟོ་དགོས་བསམ། འདི་འདི་འདྲ་འདྲ་བོ་མེ་ལེ་སྡེ་བ་ལ་ཨ་རོ་སྤུ་དཀར་པོ་ཁ་ཤས་ཅིག་སྐྱེས་དང་། དཀར་པོ་བཟོ་དགོས་བསམ། སྐྲ་ནག་དྲགས་ནས་དཀར་པོ་ཆགས་ཀྱི་མི་འདུག་འོ་འདི་འདྲ་རེད། ཨ་ནི། ནང་མིའི་རྩིས་གཞི་ལ་ཡིན་པ་ར་ཅིག་ཡིན་ན་ནི་དངོས་གནས་ཁོ་རང་བཟའ་ཚང་གཉིས་འཆམ་པོ་སྔར་ལས་ལྷག་པ་ཡོད། ཨ་ནི་ད་ལྟ་ཅིག་གི་ང་རང་བུ་མོ་འདི་ད་སྐྱེས་སྐར་འདྲ་བོ་ཅིག་སླེབས་ཀྱི་ཡོད་དུས་ཙམ་པ་ཕྱི་རྒྱལ་ལུང་པ་ལ་ད་བར་ཌེ་བར་ཌེ་ལབ་ནས་ཞེ་པོ་ཅིག་བར་ཌེ་གི་གྲ་སྒྲིག་ཅིག་ཡང་བྱེད་བསྡད་ཡོད། ཨ་ནི་བར་ཌེ་འདི་ད་འཛམ་བུ་གླིང་ངོ་ཤེས་པ་ཚང་མ་ནི་སྐད་བཏང་ཐུབ་ས་མ་རེད། དེ་འདྲས་ཀྱི་ཤོང་ས་ཀྱི་ས་ཆ་ཡང་མི་འདུག་ཨ་ནི་ཆེན་པོ་ཆེན་པོ་ཞེ་པོ་བྱེད་དགོས་ར་ཅིག་ཡིན་ན་ནི་དཀའ་ལས་ཁག་པོ་རེད་ཤག་ཨ་ནི་ཆུང་ཆུང་བྱས་ནས་ནང་མི་དང་ངོ་ཤེས་པ་སྤུན་སྤུན་ཀྱག་ཁ་ཤས་ཅིག་མཉམ་དུ་འཛོམས་ནས་ཨ་ནི་དེ་འདྲས་ཀྱི་ཐུགས་སྤྲོ་བཏང་ཡ་འདྲ་བོ་ཅིག་འཆར་གཞི་ཅིག་བྱེད་བསྡད་ཡོད། ང་རང་མི་སྣ་དེ་སྙིང་ཉེ་བ་དང་ཐག་ཉེ་བ་རོ། དེ་འདྲས་རྐྱང་རྐྱང་ཅིག་སྐད་བཏང་། ཨ་ནི་ཆུང་ཆུང་ཅིག་སྟབས་བདེ་ཅིག་བྱེད་ཡ་ཡིན་རོ།